ལགས་སོ། ཡང་དེ་རིང་འདི་ནས་མར་ཨ་ནི་ག་རེ་ཟེར་དགོས་རེད། ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་གནང་བའི་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཞེས་དེ་ད་ཁ་སང་འཕྲོས་དེ་ནས་མར་བོད་ཅིག་མར་ཀློག་ཆོག་པ་ཅིག་བྱས་ཅིག་ཞུས་ཡིན། ད་ཁ་སང་རྣམ་པ་ཚོ་འཕྲོས་དེ་ནས་མར་ག་རེ་ཟེར་དགོས་རེད། ཁ་སང་དང་པོ་དེ་པཎ་ཆེན་རིན་པོ་ཆེ་མཇལ་འཕྲད་བྱུང་བའི་རྗེས་ཀྱི་གནས་ཚུལ་དེ་ཚོ་ཅིག་བྱས་རེད་པ། འོ་དེ་བྱས་རྗེས་གཅིག་བྱུང་བ་རེད། ད་དེ་རྗེས་ལ་ཁོང་རྣམ་པ་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གི་སྲིད་ཇུས་ཟེར་ན་འདྲ། ཐབས་ཇུས་ད་རྒྱ་མི་མགོ་སྐོར་བཏང་ཡ་ད་དེ་འདྲ་མཁས་པ་རེད་པ། འོ་དེ་འདྲ་ཡིན་དུས་གནས་སྟངས་ཅིག་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་དང་པོ་དེ་རྒྱ་གར་གཞུང་ཚབ་ལའང་ཁྱུག་ཙམ་ཕེབས་པ་ཞིག་རེད་འདུག་ག། ཁ་སང་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་དང་ཁོང་རྣམ་པ་གཉིས། བྱས་ཙང་གནས་ཚུལ་དེ་དང་འབྲེལ་བའི་སྐོར་ལ་ཨ་ནི་ད་ལྟ་སྐུ་ངོ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་གྱི་འཁྲུངས་ཡུལ་གཅིག་པ་ཡིན་པའི་བུ་མོ་གཅིག་གིས་དེ་འདྲས་དེ་ནི་ག་རེ་ཟེར་བ་རེད། རྒྱལ་བ་རིན་པོ་ཆེ་རྩ་བ་ཉིད་ནས་གང་ལྟར་བོད་ལ་མ་ཕེབས་རོགས་གནང་ཟེར་གྱི་གནས་སྟངས་དེ་འདྲ་ཅིག་བྱས། ད་ག་ནང་བཞིན་ལྷ་ས་ནས་ཡིན་པའི་བཟའ་ཚང་གཉིས་ཀྱིས་ཡང་འོ་འདུག་བྱས་རྗེས་གང་ལྟར་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་བཞུགས་པའི་བཀའ་དྲིན་ལ་བརྟེན་རྗེས་བོད་ནང་ལ་ག་རེ་ཟེར་དགོས་རེད། གཟིགས་ཕྱོགས་ཡག་ག་ཅིག་དང་མདོར་ན་རྒྱ་མི་གིས་ཡང་ནས་མར་ཏོག་ཙམ་ཅིག་བྱེད་དགོས་འདི་རེད། འོ་དེ་རེད། ད་མདོར་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་ཡང་འདུག་སེ་སླེབས་ཀྱི་ཡོད་དེ་རེད། དེའི་རྗེས་ལ་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ཀྲུའུ་ཞི་ཟུར་པ་བཀྲ་ཤིས་དབང་ཕྱུག་ཟེར་དེ་རེད། ད་འདི་ཐུག་པར་གོ། འོ་ད་ཁོ་རང་ཆ་བཞག་པ་ཡིན་ན་སྤྱིར་བཏང་འདིར་འདུག་ག། སྤྲེའུ་བྱས། སྤྲེའུ་བྱས་རྗེས་ད་ཁོ་ག་རེ་ཟེར། མཚོ་སྔོན་དེ་ཨ་མདོ་ཁུལ་གྱི་བཞུགས་བྱས་འདུག་ག། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་སྤྲེའུ་ནས་ཕར་བཏང་རྗེས་ཁོ་རང་སྔོན་མ་1935་གཡས་གཡོན་ལ་ཨ་ནི་དམར་དམག་རྒྱང་སྐྱོད་ནང་ལ་གྲོངས་མཁན་རྒྱ་མི་གི་དེ་རེད། ད་དེ་ཡིན་དུས་ཁོ་སྔོན་མ་ནས་དམར་པོ་ཆགས་ཚར་རྒྱུ་མི་ཅིག་ཡིན་ས་རེད་འདུག། བྱས་རྗེས་ཁོ་རང་འདི་འདྲ་ཕྱིན་པ་ཞིག་རེད། འོ་བྱས་ཙང་ཀ་སྐབས་དེ་དུས་ཁོ་རང་རྒྱལ་ཡོངས་ཆབ་གྲོས་ཟེར་དགོས་རེད། ད་རྒྱལ་ཁབ་རྒྱལ་ཡོངས་ཀྱི་ཆབ་སྲིད་གྲོས་ཚོགས་ནང་ལོགས་ལ་མི་བོད་མི་བཞི་ཡོད་པའི་ནང་ནས་ཁོ་རང་གཅིག་རེད། འོ་འདུག་བྱས་རྗེས་ཁོ་དཔོན་གནས་མཐོ་པོ་བྱས། དེ་བྱས་ཙང་དེའི་ལོ་རྒྱུས་སྐོར་ལ་རྒྱལ་བ་རིན་པོ་ཆེ་ཨ་ནི་མ་གི་རྒྱ་ནག་ལ་1951་རེད་ལ་ཡ་ཆིབས་བསྒྱུར་གནང་དུས་ཙ་ནས་ཨ་ནི་ཁོས་ང་བོད་ལ་ག་རེ་ག་རེ་བྱས་མེད་འདི་འདྲའི་གཏམ་བཤད་འདྲ་བོ་བྱས་ཞེ་པོ་བྱས་པའི་སྐད་ཆ་ཞིག་ཡོད་པ། ཁ་སང་རྒྱལ་བ་རིན་པོ་ཆེ་བཀའ་མོལ་གསུངས་འདུག་བ། དེ་དུས་མང་པོ་འཁྲབ་སོང་གསུངས་ཡས་དེ་རེད། བྱས་ཙང་ཁོ་རང་ག་རེ་རེད་ཟེར་ན་དེ་ཁོས་ཨ་ནི་ཅིག་ད་ཅིག་གྲྭ་བུ་དཔོན་དང་དེ་འདྲ་ཨ་ལགས་འཇིགས་མེད་གཉིས་ཟུར་ལ་སྐད་ཆ་བཤད་རྗེས་ད་གང་ལྟར་ཁྱོད་རང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་དང་བྱིན་རྟེན་འདི་ཚོ་སྤྲད་རྒྱུ་ཡོད་མ་རེད་ཟེར་འདྲས་བྱས་རྗེས་ཅིག་བཤད་རྗེས་གང་ལྟར་ང་རང་ཚོ་ནང་ཁུལ་སྐད་ཆ་ཡིན་ད་བྱས་རྗེས་ངན་ལབ་རྒྱབ་པའི་གནས་ཚུལ་ཞིག་འདུག་བ། དེའི་ཐོག་ལ་ཁོ་ཚོ་གིས་ལན་ཡང་གང་གང་འཚམ་ཅིག་བརྒྱབ་ཤག། འོ་དེ་རེད། ད་1955་གི་ལོ་ལ་དེ་དུས་དེ་བྱས་པ་རེད། འོ་རྗེས་ལ་ཁོ་གང་ལྟར་དེ་འདྲ་བྱས་རྗེས་ཨ་ནི་ཉི་མ་ཞིག་པཎ་ཆེན་ནང་མ་ཁང་གི་ཨ་ནི་གསོལ་སྟོན་བཏང་དུས་ཁོ་ཁ་ཁུ་ཙུམ་བསྡད་ཤག། དེ་དུས་ཨ་ནི་རྒྱ་མི་གཞུང་གི་ལ་ཅིག་ཁ་རྡུང་བཏང་ཡོད་རེད་བ། འོ་འདུག་བྱས་རྗེས་དེ་བར་རེད། དེ་ནས་ག་རེ་ཟེར་དགོས་རེད་ད། དེ་རྗེས་ལ་ད་རྒྱ་མི་གིས་ཅིག་ཁོང་གཞུང་ཚབ་རྣམ་པ་ཚོ་དེ་ག་ཚད་དོན་གཅོད་རྣམ་པ་ཚོ་སྐུ་ཚབ་རྣམ་པ་ཚོ་ས་ཆ་གཞན་པ་ལ་ཡ་ད་བོད་ཀྱི་ས་ཆ་ཁག་ལ་ཕར་གཟིགས་སྐོར་ལ་ཕེབས་ཡས་ཀྱི་དུས་ཚོད་དེ་རེད་དེ་ཡང་ཁོ་ཚོས་ཅིག་འདྲ་མིན་སྣ་ཚོགས་བཤད་རྗེས་ཉིན་ཤས་རིང་ལྟ་སྐོར་ལ་ཕེབས་ཡས་མི་འདུག་ཟེར་རྗེས་དུ་བཞག་པ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་འོ་ད་གསོལ་ཚིགས་མགྲོན་ཁང་གཉིས་ཤིག་འདུག་བ། འོ་ད་དེ་མཚོ་གླིང་ཞིག་དེ་ལ་ཕེབས་ན་རེད། ཡང་མིན་ན་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་དེ་ཚོ་ཕེབས་ན་འགྲིག་རེད་ཟེར། ད་ཁོང་རྣམ་པ་ག་རེ་བྱས་པ་རེད་ཟེར་ན། རྒྱ་ནག་གི་ལ་གནས་སྐོར་ལ་ཕེབས་ཡས་ཀྱི་དུས་ཚོད་འོ་དེ་བར་དུ་ད་ག་ད་དེ་རིང་རི་བོ་རྩེ་ལྔ་གི་ནས་འགོ་བཙུགས་ཡས་རེད། འོ་འདུག་སེ་རེད། ད་དེ་ཁོ་ཚོ་ཕ་གི་བཀག་རེད་བ། བཀག་བཞག་དུས་དེ་རྒྱ་ནག་གི་འཆམ་འཆམ་སྤྲོ་འཆམ་ལ་འགྲོ་མཁན་གནས་སྐོར་འགྲོ་མཁན་ཟེར་དུས་ད་ག་ད་གནས་སྐོར་ལ་འགྲོ་ཡས་དེ་དེ་རེད། འོ་ད་དེ་ནས་རེད། ད་དེ་རིང་སླེབས་ས་གོ་རི་བོ་རྩེ་ལྔ་གནས་མཇལ་དུ་ཞུས་པ་ཟེར་དེ་རེད། ཚེས་28་སྔ་དྲོ་ཆུ་ཚོད་10པའི་ཐོག་མེ་འཁོར་བརྒྱུད་པེ་ཅིང་ནས་ཐོན་ཏེ་ཧྲན་ཤི་གྲོང་ཁྱེར་དུ་དགོང་དྲོའི་ཆུ་ཚོད་10པར་སླེབས། འོ་དེ་རེད། ད་ཁོ་ཚོ་གནས་སྐོར་ལ་ཕེབས་པ་རེད། ད་རྒྱ་ནག་གི་སྒེར་ལ་ཆབ་སྲིད་མིན་ན་གནས་སྐོར་ལ་བཏང་ཞིག་ད། ཅི་ད། རྦད་དེ་ཁོ་ཚོ་སྤྱིར་བཏང་གི་ཆབ་སྲིད་ཀྱི་གནས་ཚུལ་གླེང་ག་ཡོང་གི་ཡོད་རེད། ད་དེ་བས་ཆབ་སྲིད་གནས་ཚུལ་ཚང་མ་སྤྲད་སྤྲད་བཏང་ནས་ཅོབ་ཚོགས་ཞོ་ཞིག་འདུག་བ། ས་གནས་འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་གཙོ་དང་ཆོས་ཕྱོགས་ཀྱི་འགོ་ཁྲིད་ཁག་ཅིག་བཅས་ཕེབས་བསུར་འབྱོར་འདུག་པ་དང་། མགྲོན་ཁང་ཆེས་རྙིང་པ་དང་བཙན་པོ་ཞིག་ཏུ་གོ་སྒྲིག་བྱས་འདུག་པ་དེ་རེད། ད་ས་གནས་ཀྱི་འཐབ་ཕྱོགས་གཅིག་གྱུར་ཕ་གི་ཧྲན་ཤི་གི། འོ་དེ་དག་ནི་འགོ་ཁྲིད་ཅིག་དང་ཁོ་ཚོ་ཆོས་ཕྱོགས་འགོ་ཁྲིད་ཁ་ཤས་ཤིག་འདུག་བྱས་རྗེས་སླེབས་རྗེས་ནི་མགྲོན་ཁང་ཡང་བཙན་པོ་ཞིག་ལ་བཞག་སོང་བྱས་པ་རེད། ཚེས་29ཉིན་སྔ་དྲོ་གྲོང་ཁྱེར་ནང་ཡོད་པའི་ནང་པའི་དགོན་རྙིང་ཞིག་འདུག་པ་དེར་གནས་མཇལ་དུ་ཕྱིན་པ་དང་། དགོན་པ་དེ་ཐོག་མར་ཐང་རྒྱལ་རབས་སྐབས་བཞེངས་འདུག་པ་དང་། 1383ལོར་རྒྱ་སྐྱེད་བཏང་ནས་མིང་ལ་པད་མ་དགོན་ཟེར། བྱས་ཙང་ད་ཧྲན་ཤི་ཞིང་ཆེན་གྱི་ད་ལྟ་ས་ཆ་དེར་ལ་ཡ་ག་རེ་འདུག་ཟེར་དུས་དགོན་པ་རྙིང་པ་ཞེ་པོ་ཅིག་འདུག། དེ་ཐང་རྒྱལ་རབས་ཀྱི་སྐབས་ལ་བཞེངས་པ། ད་དུས་རབས་བདུན་པ་གཡས་གཡོན་གྱི་རེད་པ། ཨ་ནི་1383ལོ་ལ་རྒྱ་སྐྱེད་བཏང་རྗེས་མིང་ལ་པད་མ་དགོན་པ་ཟེར་ཅིག་བཏགས་འདུག་ཟེར། ད་དེ་རེད་བོད་པའི་མིང་། དགོན་པའི་ནང་དཔེ་རྙིང་མང་པོ་ཡོད་སྟབས་མང་ཚོགས་ནང་ལ་གཏོང་གི་མེད་པ་དང་། གྲྭ་པ་གསུམ་ལས་མཐོང་རྒྱུ་མི་འདུག་ཟེར། ད་དགོན་པ་དེ་ལ་ དཔེ་ཆ་རྙིང་པ་དེ་འདྲ་མང་པོ་ཡོད་དུས་ནང་ལོགས་ཁྱོན་ནས་མ་བཏང་བ་བྱས། དེའི་ནང་ལས་ཆོས་རྗེ་དགེ་འདུན་པ་གསུང་ལས་མཐོང་རྒྱུ་མི་འདུག། 1984་ལོར་ཀྲུང་དབྱང་ནས་དགོན་པ་ཉམས་གསོའི་ཆེད་རྒྱ་སྒོར་ཁྲི་500་གནང་བ་རེད་ཟེར་ས། དེ་ཉིན་དགོང་དྲོ་ས་གནས་དེའི་འཐབ་ཕྱོགས་གཅིག་གྱུར་པུའུ་ཀྲང་ནས་གཞུང་འབྲེལ་གསོལ་ཚིགས་རྒྱས་པ་ཞིག་གོ་སྒྲིག་བྱས་ཤག། ཁོ་ཚོ་གི་ཞལ་ལག་འདྲ་རྒྱག་སྤྲོ་འཆམ་གི་རྒྱག་རྒྱག་བྱས་བྱས་འོ་དེ་རེད། ས་གནས་ཀྱི་ད་ག་ད་ཁོ་ཚོ་གི་སྣེ་ལེན་ཞུ་མཁན་ཚང་མ་དེ་རེད་འདུག་ག། འཐབ་ཕྱོགས་གཅིག་གྱུར་རེད། འོ་དེ་རེད། ད་གི་མཁྱེན་དགོས་ཡ་གནད་འགག་ཅིག་ཆབ་སྲིད་ཀྱི་ངང་ནས་ཁོ་གོ་གནས་རང་བཞིན་གྱི་སྒང་བསྟན་ཡོང་དུས། འོ་ད་དེ་ལ་ཡང་84་གཡས་གཡོན་ནས་ད་དེ་རེད་ག་ཟེར་རེད། གུ་ཡངས་ཀྱི་སྲིད་བྱུས་སླེབས་པའི་དུས་ཚོད་དེ་འདྲའི་ཅིག་ནས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ག་ཚོགས་དགོན་སྡེ་ཡར་རྒྱས་བཏང་ཡས་ཁ་སང་པཎ་ཆེན་རིན་པོ་ཆེ་གསུངས་སོང་ང་། འོ་དེ་ནས་མ་ཏིག་ཙི་ཡར་རྒྱས་བཏང་ཡས་ཀྱི་གནས་བབ་དེ་འདྲའི་བྱས་བྱས་ད་རྒྱ་སྒོར་ཁྲི་500་སྤྲད་བྱས་ཡར་རྒྱས་བཏང་བའི་གནས་སྟངས་རེད། ཚེས་30་ཉིན་སྔ་དྲོ་ཧྲན་ཤིང་ནས་རི་བོ་རྩེ་ལྔ་ལ་ཐོན་ས། ཝུ་ཐའི་ཧྲན་ཟེར། རི་བོ་རྩེ་ལྔ་ལ་ཐོན་པ་དང་ཀི་ལོ་མི་ཊར་240་ཙམ་ཕྱིན་རྗེས་དགོང་དྲོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གནས་རྩ་ཆེན་དེར་འབྱོར་ཟེར། ད་དེར་རྒྱ་ནག་རི་བོ་རྩེ་ལྔ། འོ་དེ་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གནས་རེད་གསུངས་འདུག། འོ་དེ་ལ་ཡ་ཨ་ནི་མལ་240། སྤྱི་ལེ་240་ཙམ་འགྲོ་དུས་ཨ་ནི་ཕྱིན་པའི་རྗེས་ལ། དེ་ཡང་སླེབས་སོང་ཟེར་དུས་ད་ཆུ་ཚོད་3་ནས་4་བར་གྱི་ས་ཆ་ཡིན་གྱི་རེད། འོ་དེ་འདྲ་བྱས། འོ་དེ་འདྲ་རེད། སླེབས་སོང་ཟེར། གྲའུ་དཔོན་ང་གཉིས་ཁང་མིག་གཅིག་ནང་མཉམ་དུ་ཁེལ་ཞིང་དགོང་མོ་ང་གཉིས་ནས་རྟེན་འབྲེལ་ལ་བསམ་སྟེ། བློ་ལྡོག་ནས་གང་བློ་མ་ཞིག་འདོན་ཐབས་བྱས་ཀྱང་ཆ་ཚང་འགྲོ་གི་མི་འདུག་ས། གང་བློ་མ་ཟེར་གི་འདི་དགོང་མོ་ད་རྟེན་འབྲེལ་མཚོན་བྱེད་ལ་ཁོ་གཉིས་གྲའུ་དཔོན་ཁོ་གཉིས་གཅིག་རང་ཡིན་ཙང་ཨ་ནི་ཞིག་བློ་ལྡོག་ནས་གང་བློ་མ་ཞིག་སྐྱོར་རྩིས་བྱས་པ་ཡིན། དེ་ཡང་ཅང་བྱུང་མ་སོང་ཟེར། ད་རང་ཉིད་གཞི་རིམ་སློབ་གྲྭར་ཡོད་སྐབས་ཉིན་ལྟར་གང་བློ་མ་འདོན་གྱི་ཡོད་པས་ངག་སྐྱོར་ཐུབ་ཀྱི་ཡོད་ཤག་གིས་འདོན་སྐབས་ཆ་ཚང་འགྲོ་གི་མི་འདུག། རང་གིས་རང་ལ་ཐབས་སྡུག་པ་བསམ་ནས་ངོ་ཚ་པོ་བྱུང་སོང་། མཐའ་མ་ལན་འགའ་ཤས་འབད་རྩོལ་བྱས་ཀྱི་ང་གཉིས་དེའི་འོག་ནས་ཐེབས་ཆག་ཅིག་བསྡད་ད་ང་གཉིས་གང་བློ་མ་འོ་ད་རི་བོ་རྩེ་ལྔ་ལས་འོ་འདུག་ཅིག་སྐྱོར་བ་ཡིན། ད་དེ་དུས་ཐེབས་ཆག་ཅིག་སྐྱོར་ས་འོ་དེ་རེད་ད། ཟླ་བ་7་པའི་ཚེས་1་ཉིན་རི་བོ་རྩེ་ལྔའི་ཆོས་ཚོགས་ཨུ་ཡོན་ལྷན་ཁང་གི་གཙོ་འཛིན་གཞོན་པ་ཞིག་དང་མཇལ་བ་དང་ཁོང་གིས་གསུངས་དོན། མིང་རྒྱལ་རབས་སྐབས་རི་བོ་རྩེ་ལྔ་ཁུལ་དུ་དགོན་པ་380་ལྷག་དང་ས་དགོན་པ་རེར་གྲྭ་བ་200་ནས་400་བར་ཡོད་སྐོར་དང་བར་ལམ་ཉམས་ཆག་ཕྱིན་པ་རེད་ས། བྱས་ཙང་ད་དེ་བྱས་ན་ཞེ་པོ་ཞིག་རེད་འདུག་ག། བྱས་ཙང་ཟླ་བ་7་པའི་ཚེས་པ་5་ཡི་ཉིན་ཨ་ནི་རི་བོ་རྩེ་ལྔ་གི་ད་ཆོས་ཚོགས་ཨུ་ཡོན་ལྷན་ཁང་གི་ཚོགས་གཙོ་གཞོན་པ་ཞིག་འདུག། ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། མིང་རྒྱལ་རབས་ཀྱི་དུས་ཚོད་ལ་ཨ་ནི་རི་བོ་རྩེ་ལྔ་ཁུལ་དུ་དགོན་པ་སྐོར་380་གཡས་གཡོན་བྱས་ཡོད་རེད་ཟེར་ལབ་ཀྱི་འདུག། ཨ་ནི་དགོན་པ་རེ་རེ་ལ་གྲྭ་བ་200་ནས་400་བར་ཡོད་རེད། ད་དེ་བྱེད་དུས་ཞེ་པོ་ཅིག་ཡོད་རེད་པ། ཁྲིག་ཁྲིག་བརྩི་གི་རེད་པ། ད་ཡོད་རེད། བར་ལམ་ཉམས་ཆག་ཕྱིན་པ་འོ་དེ་གནས་སྟངས་དེ་འདྲ་རེད། 84་ལོར་ཀྲུང་དབྱང་ནས་དགོན་པ་གཙོ་ཆེ་བ་24་ཉམས་གསོ་བྱེད་རྒྱུ་དང་འཁོར་ལམ་གསར་སྐྲུན་ཆེད་རོགས་དངུལ་གནང་ཡོད་ལུགས་བརྗོད། དེ་ཉིན་དགོན་པ་ཁག་ཅིག་ལ་མཆོད་མཇལ་ཞུས། བྱས་ཙང་ད་1984་ལོ་ལ་ད་དགོན་པ་380་ནས་དགོན་པ་24་ཨ་ནི་སླར་གསོ་བྱེད་ཡས་ཀྱི་པེ་ཤག་སྤྲད། ཨ་ནི་ལམ་པ་བཟོ་ཡས་དང་དེ་ཚོ་གི་རོགས་དངུལ་བཟོས་པ་རེད་ཅེས་ལབ་སོང་བྱས་པ་རེད། བྱས་ཙང་ད་རི་བོ་རྩེ་ལྔ་ཞེ་པོ་ཅིག་ཉམས་ཡོད་བཟོ་འདྲ་ཞིག་ནང་པའི་དགོན་པ་དེ་ཞེ་པོ་ཆེན་པོ་རེད་འདུག་བ། ད་ཚེས་5་ཉིན་ས། ཚེས་5་ཉིན་རི་བོ་རྩེ་ལྔའི་ནང་ཚན་ས་ཤར་རིའི་ཕྱོགས་ཀྱི་དགོན་ཁག་ལ་གནས་མཇལ་ཞུ་བ་དང་། དེ་དུས་དབྱར་ཁ་ཡིན་སྟབས་ཕྱོགས་ཐམས་ཅད་སྔོ་ལྗང་གི་སྤང་རི་ཡིད་དུ་འོང་བས་ཁེངས་ཤིང་ཉམས་དགའ་བར་འདུག། ད་ཚེས་2་ཉིན་རི་བོ་རྩེ་ལྔ་གི་ཤར་ཕྱོགས་ཀྱི་དགོན་པ་ཁག་ལ་གནས་མཇལ་ཞུས། ད་དེ་དུས་དབྱར་ཁ་ཡིན་དུས་ས་ཆ་སྐྱིད་པོ་ཞེ་པོ་ཅིག་བསྡད་ཤག། འོ་ཤར་རི་མ་གཏོགས་གཞན་རྣམས་ལ་ས། གཞན་རྣམས་ལ་གནས་མཇལ་འགྲོ་ཐུབ་མ་སོང་ས། ཤར་ཕྱོགས་ཀྱི་དེ་ལ་མ་གཏོགས། ཚེས་3་ཉིན་རི་བོ་རྩེ་ལྔའི་ཉེ་འཁོར་ཁག་ལ་ལྟ་སྐོར་དང་མཆོད་མཇལ་ཞུས། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་སྒྲུབ་ཕུག་ཅིག་འདུག་པ་དེ་མཇལ་སྐབས་དད་པ་དམིགས་བསལ་སྐྱེ་བའི་གནས་བྱིན་ཅན་ཞིག་ཡིན་པའི་ཚོར་བ་བྱུང་། ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ་དེ་སྔོན་མ་རྒྱ་ནག་ལ་ཕེབས་རེད་ཟེར། ད་རྒྱ་ནག་ལམ་བར་ལ་བཀྲོངས་རེད་ཟེར། ད་ག་ད་བཤད་མང་པོ་ཞིག་ཡོད་པ། འོ་ད་འདི་ཡང་མ་ནས་ག་ད་ག་རེ་ཡིན་ན་མིན་ན་མ་གིའི་རི་བོ་རྩེ་ལྔ་ལ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གི་སྒྲུབ་ཕུག་རེད་ཟེར་གྱི་འདུག། དེ་མཇལ་དུས་ཁོང་རང་ལ་དམིགས་བསལ་གྱི་ཨ་ནི་བྱིན་ཅན་ཡིན་པའི་ཚོར་བ། བྱིན་རླབས་ཆེན་པོ་ཡོད་པའི་ཚོར་བ་ཞིག་རག་སོང་བྱས་པ་རེད། ད་7་པའི་ཚེས་པ་4་ཉིན་རི་བོ་རྩེ་ལྔ་ནས་ཐོན་པ་དང་ལམ་ལ་ཤིང་བརྐོས་མཆོད་རྟེན་ཐོག་བརྩེགས་ལྔ་ཅན་ཞིག་འདུག་པ་དེ་མཇལ། དེ་ནས་ཏའེ་ཏུང་གྲོང་ཁྱེར་དུ་འབྱོར་བ་དང་ཚེས་5་ཉིན་ཏའེ་ཏུང་གྲོང་ཁྱེར་ནས་ཀི་ལོ་མི་ཊར་16་སར་ཡོད་པའི་ཏའེ་ཏུང་བྲག་ཕུག་ལ་གནས་མཇལ་ཞུས། ད་ཏའེ་ཏུང་ཟེར་དེ་ས་ཆ་ཞིག་གི་རེད་ཤག། བྱས་ཙང་ད་ཚེས་པ་4་གི་རི་བོ་རྩེ་ལྔ་ནས་ཐོན་རྗེས་ལམ་བར་དུ་ཤིང་བརྐོས་རྒྱབ་སྐྱོར་གྱི་ཨ་ནི་ཐོག་བརྩེགས་ལྔ་ཅན་གྱི་མཆོད་རྟེན་ཅིག་འདུག། དེ་མཇལ་ཁ་ཕྱིན། དེ་ནས་ཏའེ་ཏུང་གྲོང་ཁྱེར་ཟེར་དེ་ལ་འབྱོར་བ་བྱས། དེ་ནས་ཡར་ཆུ་ཚོད་ཏའེ་ཏུང་གྲོང་ཁྱེར་ནས་ཀི་ལོ་མི་ཊར་ཟེར་དུས་ག་སྤྱི་ལེ་16་ཙམ་ཕྱིན་པའི་རྗེས་དེ་ལ་ཨ་ནི་ག་རེ་འདུག་ཟེར་ན་ཏའེ་ཏུང་གི་བྲག་ཕུག་ཅིག་འདུག། འདིར་བྲག་ཕུག་50་ལྷག་ཙམ་འདུག་ཅིང་ས། དེའི་ནང་སྔར་གྱི་སྐུ་བརྙན་ཁྲི་5་ལྷག་ཙམ་ཡོད་སྐོར་ནས་ 1400་རྐུ་མ་ཤོར་ནས་དང་བཅིངས་འགྲོལ་བཏང་རྗེས་སྲུང་སྐྱོབ་བྱེད་འགོ་ཚུགས་ཚུལ་དང་ས། 1500་ལྷག་ལོ་1500་ལྷག་ཕྱིན་ཚུལ་འགྲེལ་བརྗོད་བྱེད་ཀྱི་འདུག་ཟེར། ད་ཏའི་ཏུང་ཟེར་གྱི་བྲག་ཕུག་དེའི་ནང་ལ་ག་རེ་ཟེར་ཟེར་ན་བྲག་ཕུག་མི་འདྲ་བ་550་ཙམ་ཞིག་འདུག་དེའི་ནང་སྤྱིར་བཏང་སྐུ་བརྙན་ཁྲི་ལྔ་ཙམ་ཡོད་པའི་སྐད་ཆ་བཤད་ནས་ཨ་ནི་བཤད་ཀྱི་འདུག་ཟེར་ཡིན་པ་དེའི་ནང་ནས་ཨ་ནི་1400་ཙམ་རྐུ་མ་ཤོར་བ་བྱས། ཨ་ནི་ད་རྒྱ་ནག་གི་དམར་ཤོག་བཅིངས་འགྲོལ་ཟེར་ན་མ་ཟེར་ན་དམར་པོའི་དབང་སྒྱུར་བྱས་པའི་རྗེས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། གང་ལ་གང་འཚམ་ཅིག་སྲུང་སྐྱོབ་བྱེད་འགོ་བཙུགས་རེད། དེ་ཡིན་དུས་ད་གང་ལྟར་འདི་བྱས་རྗེས་ལོ་1500་ཕྱིན་པའི་འགྲེལ་བཤད་རྒྱག་གི་འདུག་འོ་དེ་བྱས་བྱས་སྐུ་བརྙན་འདི་དག་བོད་ལ་ནང་ཆོས་མ་དར་གོང་ནས་བཞེངས་པ་ཞིག་རེད་འདུག་ས། བྱས་ཙང་ད་སྐུ་བརྙན་འདི་རྦད་དེ་སྔོན་མ་ནས་བོད་ལ་ནང་ཆོས་མ་དར་གོང་ནས་ཁོ་ཚོ་བས་སྐུ་བརྙན་འདི་ཚོ་རྒྱ་ནག་ལ་ཡོད་བསྡད་པ། བྱས་ཙང་རྒྱ་ནག་ལ་ནང་པའི་ཆོས་འདི་སྔོན་ལ་དར་ཡིན་ཟེར་དེ་རེད། ད་དེ་དུས་ཡིན་དུས་ཨ་ནི་དགོང་དྲོ་པེ་ཅིང་ལ་ཐོན་བྱས་པ། ད་ཁོང་རང་ཚོ་ཉི་མ་བཞི་ཙམ་ཞིག་འདུག་ཟེར་ཞིག་སྐོར་ར་རྒྱག་པ་རེད། དེ་བྱས་ད་པེ་ཅིང་བྱས་རྒྱ་ནག་རི་བོ་རྩེ་ལྔ་རྡོག་རྡོག་གོ་མཁྱེན་སོང་ཨ། འོ་ད་ག་རེ་རེད་ཟེར་ན་རྒྱ་ནག་རི་བོ་རྩེ་ལྔ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གནས་རི་གཅིག་བྱས། ཨ་ནི་དགོན་པ་ས་ཆ་དེ་ལ་ག་རེ་ཡོད་རེད་ཟེར་ན་དགོན་པ་གཡས་གཡོན་དེ་མདོར་ན་རི་བོ་རྩེ་ལྔའི་གཡས་གཡོན་དེ་ལ་དགོན་པ་ཁྱོན་ཨ་ནི་འདས་པའི་ལོ་རྒྱུས་ནང་ལོགས་ལ་380་གཡས་གཡོན་ཅིག་ཡོད་པ་བྱས། རེད་པ། ཨ་ནི་ད་ལྟའི་ཆ་ལ་དགོན་པ་རེ་རེ་ལ་མི་200་ནས་400་གཡས་གཡོན་དེ་འདྲ་ཡོད་པ་ཞིག་ད་དེ་རེད། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ཞེ་དྲག་མེད་པ་བྱས། ཨ་ནི་ཉམས་རྒུད་ཕྱིན་བྱས་ག་ད་རྒྱ་ནག་གི་དགོན་སྡེ་24་ཙམ་ཞིག་འདུག་ཟེར་བྱས་དེ་བྱས་འདུག་ཟེར་བྱས་དེ་རེད། ད་གནད་འགག་ཁོ། འོ་བྱས་ད་དེ་ནས་ད་པེ་ཅིང་དུ་ཕེབས་ནས་གོང་ས་སྐྱབས་མགོན་ཆེན་པོའི་འཁྲུངས་སྐར་སྲུང་བརྩི་ཞུས་པ། ད་པེ་ཅིང་ཕེབས་ནས་ཡར་འཁྲུངས་སྐར་ཞུས་པ་དེ་རེད། ད་དེ་རིང་ཡ། འོ་ཡ། ཚེས་6་ཞོགས་པ་པེ་ཅིང་དུ་འབྱོར་བ་དང་སྡོད་ཡུལ་ཤེན་ཡོན། སྡོད་ཡུལ་ས་ཤེན་ཡོན་ཕན་ཏན་ས། ཕན་ཏན་ཟེར་བ་ད་མགྲོན་ཁང་གསོལ་མགྲོན་ཁང་ཟེར་རེད། ཤེན་ཡོན་ཕན་ཏན་ཟེར་དུས་ཤེན་ཡོན་གསོལ་མགྲོན་ཁང་ཟེར་བའི་སྐར་མ་ལྔ་ཅན་གྱི་མགྲོན་ཁང་གསར་པ་ཞིག་འདུག་པའི་ནང་ཁང་མིག་ཨང་1007་དང་1004། 1736། 1704་སོ་སོར་བཀོད་སྒྲིག་བྱས་འདུག་ད་མི་བཞི་དྲུག་ཡོད་རེད་པ། ད་བཞི་འདུག་ད་མགྲོན་ཁང་འདི་ཨ་རི་དང་ཟུང་འབྲེལ་ཐོག་འཛུགས་སྐྲུན་བྱས་པ་དང་མགྲོན་ཁང་གསར་པ་སྐད་གྲགས་ཆེ་ཤོས་གྲས་ལ་བརྩི་གི་འདུག་ད་ཁོ་ཚོ་པེ་ཅིང་ལ་ཡང་སྐྱིད་པོ་བཞག་འདུག་ཡ་སླེབས་དུས། དེ་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནས་ཁོང་གི་སྐུ་རྗེས་ཞབས་ཕྱི་དར་རྒྱས་ལ་བཏང་གནང་བ་སྟེ། གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་དུས་ཚིགས་ལ་རྟེན་འབྲེལ་ཆེད་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཕྱག་རྩ་ས་ཚེ་དཔག་མེད་ཀྱི་སྐུ་བརྙན་བྱིན་ཅན་ཞིག་དང་ས་ནང་མཛོད་ཅིག་བཅས་གོང་ས་མཆོག་གི་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པའི་སྨོན་ལམ་སོགས་ཞུ་གི་ཡོད། དེ་དོན་གོང་ས་མཆོག་ལ་སྙན་ཞུ་ཡོང་བ་ཞེས་ཞབས་ཕྱི་དེར་བཀའ་མངགས་གནང་འདུག་ས། དེ་བཞིན་སྐུ་ཚབ་ཚོགས་མི་རྣམས་ལའང་ཤིང་འབྲས་སྣ་ཚོགས་ཤིག་གསོལ་རས་གནང་བྱུང་ས། ད་དེ་ཉིན་ཡ་གིར་འབྱོར་བ་དང་ད་པཎ་ཆེན་རིན་པོ་ཆེ་མཆོག་གིས་ཁོང་གི་སྐུ་མཆེད་ད་ཞབས་ཕྱི་དང་བཅས་པ་དེ་དར་རྒྱས་ལགས་ཟེར་ཏེ་ཁོང་རྣམ་པའི་འཁྲིས་ལ་བཏང་གནང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཁ་ས་ར་འཁྲུངས་སྐར་གྱི་དུས་ཚིགས་རྟེན་འབྲེལ་གྱི་ཆེད་དུ་པཎ་ཆེན་དཔལ་ལྡན་ཡེ་ཤེས་འོ་ད་ཁོང་གི་དེ་ཡིན་ས་རེད། ཕྱག་རྩ་ཚེ་དཔག་མེད་ཀྱི་སྐུ་བརྙན་བྱིན་ཅན་ཞིག་དང་ས། ནང་མཛོད་ཅིག་བཅས་གོང་ས་མཆོག་གི་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པའི་སྨོན་ལམ་སོགས་ཞུ་གི་ཡོད་ཅེས་དེ་འདྲ་ཞིག་གནང་སོང་། ད་ཁོང་རང་གནང་སོང་གསུང་གི་ཡོད་ན་དེ་གསལ་པོ་ཞིག་མི་འདུག་ག་ད་འོ་དེ་བྱས་ཅེས་ཞུ་གི་ཡོད་པ། ད་ནང་བཞིན་སྐུ་ཚབ་ཚོགས་མི་རྣམས་འོ་ད་ཕར་རྒྱལ་བ་རིན་པོ་ཆེ་ཕུལ་བའི་ཞིང་ཟེར། ད་ནང་བཞིན་སྐུ་ཚབ་ཚོགས་མི་རྣམས་ལ་ཡང་ཤིང་འབྲས་དང་འོ་དེ་འདྲ་ཡང་གང་ལ་གང་འཚམ་ཅིག་གནང་སོང་། དེ་རེད། ཚེས་7་ཉིན་ས། རེས་གཟའ་ཉི་མ་དང་ཚེས་8་ཉིན་ཁ་གདན་བཟོ་གྲྭ་ཞིག་ལ་ལྟ་སྐོར་དུ་ཕྱིན་པ་དང་དགོང་དྲོ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་བསྟུན་རྒྱ་མིའི་འགོ་ཁྲིད་མི་སྣ་20་སྐོར་ལ་ཟི་ཁྲོན་ཟ་ཁང་ནང་གསོལ་ཚིགས་རྒྱས་པ་འདེགས་འབུལ་ཞུས། ད་ཕར་ཞུས་ཡིན་ཟེར་བ་འདུག་ཟེར་དུས་ཁོང་རྣམ་པ་ཁ་སང་མི་རེ་སྒོར་མོ་2000་2000་བྱས་པ་འགྲིག་གི་འགྲིག་གི་ར་ག་བྱས། ཨ་མ། ཚེས་པ་7་གི་ཉིན་དང་པོ་དེ་ཁ་གདན་བཟོ་གྲྭ་ལྟ་ག་ཕྱིན་པས། ད་ཁ་གདན་བཟོ་གྲྭ་རྒྱ་མི་ཡིན་རྒྱུ་རེད་པ་ཁ་ཤས། དགོང་དྲོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དེ་ཨ་ནི་ཟི་ཁྲོན་གྱི་ཟ་ཁང་ཟི་ཁྲོན་ཧྥན་ཏན་སི་གསོལ་མགྲོན་ཁང་ཆེན་པོ་ཅིག་ལ་ཡ་གསོལ་ཚིགས་བཏགས་བྱས་ཨ་ནི་རྒྱ་མི་གི་འགོ་ཁྲིད་འོ་ཡ་དེ་འདྲ་20་ཙམ་ཅིག་ལ་གསོལ་ཚིགས་ཞུས་པ་ཡིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་དང་། ཁ་ས། ཅང་ཅིང་པུའུ་དང་། ལི་ཙོ་མིང་ས། ཀྲང་ཅུས་ཀྲང་། སུང་ཅུས་ཀྲང་། ད་དེ་རིན་ཁྲུན་ཀྲང་ཟེར། དབང་འདུས་དང་འཆི་མེད་ང་ཕོད་ལ་སོགས་ཕེབས་ཟིན་པའི་སྐུ་ཚབ་ཏུ་ཁོང་གི། ང་ཕོད་འོ་ས། བོད་ལ་ཕེབས་ཟིན་པའི་སྐུ་ཚབ་ཏུ་ཁོང་གི་བུ་མོ་ཆོས་ཉིད་དང་ས། སྤོམ་མདའི་བུ་འཇིགས་མེད་སོགས་འདུག་བྱས་ཙང་ད་ཁོང་རྣམ་པ་འཛོམས་པའི་སྐབས་དེ་དུས་ང་ཕོད་ཡར་ཕེབས་ཚར་རེད་ཟེར་བ་བོད་ལ། དེ་འདྲ་ཡིན་དུས་ཞེ་པོ་མི་འདུག་དེའི་ཚབ་ལ་ཁོང་གི་བུ་མོ་ཆོས་ཉིད་དང་སྤོམ་མདའ་གི་བུ་ས་འོ་དེ་འདྲ་ཞིག་བཏང་བཞག་ཟེར་བ་རེད། སྐུ་ཚབ་ཚོགས་མི་རྣམས་དང་ས་སྐུ་མགྲོན་བཅས་ཚང་མ་ས་འཛོམས་མཚམས་ས་སྐུ་ངོ་ཀུན་བདེ་གླིང་ནས་རྒྱ་བོད་ཕན་ཚུན་དང་གཞིས་བྱེས་བོད་མི་ཕན་ཚུན་བར་མཐུན་ལམ་བྱུང་ཐབས་དང་ ཕྱོགས་སོ་སོའི་གནས་ཚུལ་གསལ་རྟོགས་ཡོང་ཆེད་སྐྱབས་མགོན་ཏཱ་ལའི་བླ་མའི་འཚམས་འདྲི་གཟིགས་སྐོར་ཚོགས་པ་སྔ་རྗེས་ཆེད་གཏོང་གནང་བ་དང་། གཟིགས་སྐོར་རིམ་པའི་སྐབས་རྒྱ་ནག་གཞུང་དང་བོད་མི་བཙན་བྱོལ་བར་འབྲེལ་ལམ་དང་། ལྷག་པར་བོད་རིགས་ས་ཁུལ་ཁག་གི་གནས་སྟངས་ངོ་མ་ཤེས་རྒྱུ་བཅས་ལ་ཕན་ཐོགས་བྱུང་ཡོད་པ་དང་། ད་རྒྱ་ནག་གི་ལམ་ལུགས་སྲོལ་དང་མ་སོང་ན་འདི་བྱེད་ཀྱི་རེད་ཟེར་ག་ས་ཟེར་གྱི་རེད་བ། ད་གསོལ་མགྲོན་རྒྱག་མཁན་སུ་ཡིན་འདི་གཙོ་བོ་དེ་གི་ཅིག་བཤད་ག་བྱེད་དགོས་རེད་བ། བྱས་ཙང་ད་འདི་འདྲ་ཡིན་དུས་ད་སོ་སོ་བ་ཁོ་ཚོ་ཚང་མ་འདུག་བྱས་རྗེས་འཛོམས་པའི་རྗེས་དེ་ལ་ཨ་ནི་སྐུ་ངོ་ཀུན་བདེ་གླིང་གིས་ག་རེ་ད་རྒྱ་བོད་ཕན་ཚུན་དང་ད་ནི་གཞིས་བྱེས་བོད་མི་ཕན་ཚུན་བར་ལ་ཨ་ནི་མཐུན་ལམ་ཡོང་ཡ་གི་ཕྱོགས་གཅིག་བྱས། ཨ་ནི་ག་རེ་ཟེར་དགོས་རེད། ཕྱོགས་གཞན་པ་ཅིག་ནི་ཨ་ནི་ག་རེ་རེད་ཟེར་ན་ཕན་ཚུན་གནས་ཚུལ་ཧ་གོ་ཡ་རེད་བ། ཨོ་དེ་འདྲ་བྱས་རྗེས་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་སྐུ་ཚབ་སྔ་རྗེས་ཐེངས་མང་མང་བཏང་གནང་བ་གཅིག་བྱས། གཉིས་པ་དེ་དེ་གཟིགས་སྐོར་རེ་རེ་གི་སྐབས་ན་ཨ་ནི་རྒྱ་ནག་གཞུང་དང་བོད་མི་བཙན་བྱོལ་བར་གྱི་འབྲེལ་ལམ། ལྷག་པར་དུ་བོད་རིགས་ས་ཁུལ་ཁག་གི་གནས་སྟངས་ངོ་མ་ཤེས་རྒྱུ་བཅས་ལ་ཕན་ཐོགས་བྱུང་ཡོད་པ་ཟེར་ཏེ། ད་འདི་ག་རེ་རེད་ཟེར་ན། དང་པོ་གཟིགས་སྐོར་གྱི་ད་དེ་རེད་བ། ང་ཚོ་མ་སོ་འགྲེལ་བཤད་རྒྱག་སྟངས་དེར་ད་དེ་གནད་འགག་དེ་ཡོད་རེད་ཟེར་རོ། ཡོད་པ་དང་། ད་ལམ་ང་ཚོ་གཟིགས་སྐོར་སྐུ་ཚབ་བཞི་པ་ཆེད་གཏོང་གནང་སྐོར་དང་ས། རྒྱ་ནག་གཞུང་གིས་ང་ཚོ་ཐོག་མར་ཧོང་ཀོང་ནས་བཟུང་གནས་བསུ་དང་འབྲེལ་ས། མཐུན་འགྱུར་རིམ་པ་གནང་མུས་བཅས་ལ་ཐུགས་རྗེ་ཆེ་ཞུ་བཞིན་ཡོད། ད་གཉིས་པ་དེ་རྩམ་པ་ཤོད་ཡས་དེ་རེད་ཡ། ད་གལ་ཆེའི་རང་བཞིན་དེ་བྱས་ད་རྩམ་པ་ཤོད་ཡས་དེ་བྱས་ཙང་། ད་ལམ་ང་ཚོ་དེ་གཟིགས་སྐོར་སྐུ་ཚབ་འདུག་བྱས་ཆེད་གཏོང་གནང་བ་དེ་དང་། ཨ་ནི་རྒྱ་ནག་གཞུང་གིས་ཧོང་ཀོང་ནས་འགོ་བཙུགས་རྗེས་སྣེ་ལེན་ཡག་པོ་གནང་སོང་། དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་དེ་རིང་གི་ཉིན་མོ་འདིར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཚེས་བཟང་པོ་སྲུང་བརྩི་ཞུ་རྒྱུའི་གོ་སྐབས་དང་བསྟུན་ཏེ་བྱས་པ་རེད། ད་དེ་རིང་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྐུ་སྲུང་བརྩི་ཞུ་བའི་དུས་སྐབས་བསྟུན་ཏེ། ད་རེས་ང་ཚོས་ལྷན་རྒྱས་ལ་གསོལ་སྟོན་བཞག་པ་དེའི་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་པ་ལྟར་ཆིབས་བསྒྱུར་བསྐྱངས་གནང་བ་དང་། དེ་བཞིན་པེ་ཅིང་ཁ་ཟས་ཅང་པུའུ་ཀྲང་སོགས་ཀྲུང་དབྱང་གི་དཔོན་རིགས་གང་ཙམ་གདན་ཞུས་ལྟར་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཞུ་བ་དང་ཆབས་ཅིག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཚེ་ཞབས་པད་ཁྲི་ལོར་བརྟན་པ་དང་ཐུགས་བཞེད་ལྷུན་གྱིས་གྲུབ་པའི་ཆེད་ཞལ་རག་མཉེས་ཐབས་གནང་རོགས་གནང་ཟེར་བ་དེ་དང་། ད་དེ་རིང་ཨ་ནི་དམིགས་བསལ་གྱི་ད་དེ་རིང་རྒྱལ་བ་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་གྱི་ཉིན་མོ་འདི་ཨ་ནི་རྣམ་པ་ཚོ་གི་ཆེད་དུ་གར་སོགས་སྲུང་བརྩི་ཞུ་ཡས་དང་སྟབས་བསྟུན་བྱས་ཨ་ནི་སྐུ་མགྲོན་གཙོ་བོ་པཎ་ཆེན་རིན་པོ་ཆེ་གདན་འདྲེན་ཞུས་འདུག་བྱས་བྱས་ཨ་ནི་རྣམ་པ་ཚོ་ཅང་པུའུ་ཀྲང་དང་རྣམ་པ་ཚོ་སུ་ཕེབས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་ལན་པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་ཆེད་དུ་ཞལ་ཏ་ཅིག་སྐྱོན་རོགས་གནང་ཟེར་བ་དེར་ད། འོ་བྱས། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནས་གསོལ་ཚིགས་མ་གནང་གོང་རྒྱ་མིའི་དཔོན་རིགས་ཚང་མ་ཡོད་སར་བཀའ་སློབ་གནང་དོན། ད་པཎ་ཆེན་རིན་པོ་ཆེ་གིས་ག་རེ་གནང་བ་རེད་ཟེར་ན། གསོལ་ཚིགས་མ་གནང་མ་བཞེས་གོང་ད་ཁོ་རྣམ་པ་མ་བསྐྱངས་གོང་ལ་ཨ་ནི་བོད་ཀྱི་རྒྱལ་སྒོ་དུ་ཚང་མ་ཡོད་ས་ལ་ག་རེ་གནང་གསུངས་པ་རེད་ཟེར་ན། ༸གོང་ས་མཆོག་གི་འཁྲུངས་སྐར་དང་སྐུ་ཚབ་རྣམ་པ་བཅས་ལ་དགའ་བསུ་ཞུ་རྒྱུ་དང་། ཏང་གི་སྲིད་ཇུས་འགྱུར་བ་ཕྱིན་ཏེ་དངོས་ཐོག་བདེན་འཚོལ་གྱི་ལམ་ནས་རྒྱ་བོད་གནས་ཚུལ་འགྱུར་བ་ལ་གཞིགས་པའི་སྐུ་ཚབ་སྔ་རྗེས་བཏང་སྟེ་འབྲེལ་མཐུད་གནང་བར་དགའ་བསུ་དང་། ད་པཎ་ཆེན་རིན་པོ་ཆེ་གིས་ཡང་དེའི་ཚན་པ་འདྲ་ཅིག་ཤོད་གནང་བ་ད་ཡང་ད་དང་པོ་དེ་ཨ་ནི་ག་རེ་ཟེར་ཁོང་རྒྱལ་བ་རིན་པོ་ཆེ་གི་དང་འཁྲུངས་སྐར་དང་སྐུ་ཚབ་རྣམ་པ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་ཏང་གི་སྲིད་ཇུས་ལ་འགྱུར་བ་ཕྱིན་རྗེས་ད་བའི་དངོས་ཚུལ་དངོས་པོ་གནས་དངོས་ཐོག་བདེན་འཚོལ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་བདེན་པ་འཚོལ་ཡས། ཨ་ནི་རྒྱ་མི་གི་སྲིད་ཇུས་ལ་འགྱུར་བ་ཕྱིན་རྗེས་ཨ་ནི་འདུག་སེ་ད་ལྟའི་མུ་མཐུད་ནས་འབྲེལ་མཐུད་ཀྱི་འབྲེལ་བ་དེ་བྱུང་བ་རེད། ད་ངའི་རེ་བར་སྔར་གྱི་སེམས་པ་མ་སྐྱིད་པའི་གནས་ཚུལ་རྣམས་བརྗེད་བཅུག་སྟེ་གནས་ཚུལ་གསར་པ་ཞིག་གི་ཐོག་ནས་ཕ་ཡུལ་འཛུགས་སྐྲུན་གྱིས་མི་མང་ལ་བདེ་སྐྱིད་ཡོང་ཐབས་གནང་སྟངས་གལ་ཆེ་ཞིང་། གཟིགས་སྐོར་ལ་རྗེས་སུ་ཡང་ཕེབས་ཐུབ་པ་དང་གོང་ས་མཆོག་ཀྱང་ཕེབས་ཐུབ་པ་ཞུ། བྱས་ཙང་ད་རྒྱལ་བ་པཎ་ཆེན་རིན་པོ་ཆེའི་རྡོག་རྡོག་བཀའ་མོལ་དེ་རེད། བྱས་ཙང་ད་ངའི་རེ་བ་ལ་ང་ཚོ་མདུན་དུ་འགྲོ་དགོས་ཀྱི་དངོས་ཀྱི་གནས་ཚུལ་ནང་པ་དེ་བརྗེད་པར་བྱས་ཏེ་གནས་ཚུལ་གསར་པ་ཞིག་གི་ཐོག་ལ་གོམ་པ་སྤོས་བྱས་ཤིག་དེ་གལ་ཆེ་ཤོས་དེ་མི་མང་ལ་བདེ་སྐྱིད་ཡོང་བའི་གལ་ཆེན་པོ་རེད། དེ་ཙམ་མ་ཟད་ཨ་ནི་དེ་ཡོང་བར་བྱེད་པ་ལ་མུ་མཐུད་ནས་སྐུ་ཚབ་ཕེབས་དགོས་ཀྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་རྗེས་མ་ཕེབས་ཐུབ་པ་ཞུ་གི་འདུག་དེ་རེད། མཐའ་དོན་འཁྲུངས་སྐར་དུས་ཆེན་དང་བསྟུན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་བརྟན་པ་དང་བཞེད་དོན་ལྷུན་གྱིས་གྲུབ་པ། དམིགས་བསལ་ཕྱི་རྒྱལ་དུ་ཡོད་པའི་བོད་མི་ཚོའི་འདོད་དོན་འགྲུབ་པ་ཤོག་ཅེས་སྨོན་ཚིག་གསུངས་སོང་ཞེས་པ་རེད། ད་པཎ་ཆེན་རིན་པོ་ཆེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དགོངས་གཞི་བརྟན་པ་དེ་དམིགས་བསལ་གྱིས་ཨ་ནི་ཕྱི་རྒྱལ་ལ་ཡོད་བོད་པ་ཚང་མ་ཁྱེད་རང་ཚོ་གི་འདོད་དོན་འགྲུབ་པ་ཤོག་གསུངས་པ་རེད། ད་དེ་ནས་པཎ་ཆེན་རིན་པོ་ཆེ་གིས་བཀའ་སློབ་དེ་བཤད། ད་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་ག་རེ་གསུངས་པ་རེད་ཟེར་ན། ད་ལྟ་པཎ་ཆེན་རིན་པོ་ཆེས་བཀའ་གནང་བ་དེར་ངས་རྒྱབ་སྐྱོར་མོས་མཐུན་ཆ་ཚང་ཡོད་ཅེས་གསུངས་པ་དང་། འཐབ་ཕྱོགས་གཅིག་གྱུར་པུའུ་ཀྲང་གཞོན་པ་ཅང་ཕིང་ནས་ཀྱང་གོང་ས་མཆོག་སྐུ་ཚེ་བརྟན་པ་དང་ཁོང་གི་འདོད་དོན་འགྲུབ་པ་ཤོག་ཅེས་གསུངས། རྒྱབ་སྐྱོར་དེ་དེ་རེད། དེ་འབའ་བ་ཕུན་ཚོགས་དབང་རྒྱལ་ལས་ད་པཎ་ཆེན་རིན་པོ་ཆེ་གིས་གསུངས་པ་ད་ག་ཡིན་གསུངས་པ་རེད། དེ་སྐབས་སྐད་སྒྱུར་རྒྱ་མི་ལི་ཙའོ་མིན་ཟེར་བ་བོད་མིང་ལ་ཤེས་རབ་སྟོབས་ལྡན་ཟེར་བ་དབུས་སྐད་ཧ་ཅང་བདེ་པོ་ཡོད་པ་ཞིག་འདུག་ས་ཁོ་རྒྱ་མི་ཞིག་སྐད་སྒྱུར། ལི་ཙའོ་མིང་སྐོར། བཀའ་ཟུར་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱིས་ལི་ཙའོ་མིང་ནི་རྒྱ་ནག་ཀན་སུའུ་ཞིང་ཆེན་ནས་ཡིན་པ་དང་། 1948་ཡས་མས་ནས་ཡས་མས་ལ་གུང་ཁྲན་ཏང་ནང་ཞུགས་པའི་ན་གཞོན་ཤེས་ཡོན་ཅན་ཞིག་རེད། ད་ལི་ཙའོ་མིང་ཟེར་རྒྱ་མི་ཅིག་འདུག་ཁོ་དབུས་སྐད་ཞེ་པོ་ཅིག་མཁས་པོ་འདུག་བོད་སྐད། འོ་བྱས་རེད། ཁོ་མི་དེ་ཨ་ནི་ག་འདྲ་ཡིན་པ་དེ་སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་ལོ་རྒྱུས་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ཁོ་ཨ་ནི་རྒྱ་ནག་ཀན་སུའུ་ཞིང་ཆེན་གྱི་ས་ཆ་ནས་ཡིན་པ། 1948་ལོར་གུང་ཁྲན་ཏང་ལ་ཞུགས་ཤག 49་ལོ་ཙམ་ལ་བོད་ཀྱི་བྱང་ཤར་ཨ་མདོ་བཀྲ་ཤིས་འཁྱིལ་དང་མཚོ་སྔོན་བོད་རིགས་ས་ཁུལ་དུ་ལས་ཀ་བྱེད་སྐབས། བོད་སྐད་དང་བོད་ཡིག་བཅས་སྦྱོང་བརྡར་ལེགས་པོ་བྱས་ཏེ། 52་ལོར་ལྷ་སར་འབྱོར་ཏེ། ཀྲུང་གོ་གུང་ཁྲན་ཏང་བོད་ལ་ཨུ་ཡོན་ལྷན་ཁང་ཁ་ས་ཏང་བོད་ལས་དོན་ཨུ་ཡོན་ལྷན་ཁང་ས་ཁོངས་འཐབ་ཕྱོགས་གཅིག་གྱུར་གྱི་ཁའོ་ཀྲང་གི་ལས་ཁུར་དང་། ད་ཁོ་གོ་སྐབས་དེ་ལེན་པ་རེད། བྱས་ཙང་ཁོ་དང་པོ་མ་གིར་ཀན་སུའུ་ནས་སྐྱེས། ཀན་སུའུ་ནས་སྐྱེས་རྗེས་ད་བོད་བྱང་ཤར་ཟེར་ཏེ་ཨ་མདོ་དང་མཚོ་སྔོན་ཕྱོགས་ལ་སློབ་སྦྱོང་བྱས། ཕར་བ་ལ་ཁོས་བོད་སྐད་དེ་ཚོ་བསྐྱངས། བོད་ཡིག་སྦྱངས། དེ་ནས་51་ལ་ད་དེ་གྲོས་མཐུན་དོན་ཚན་17་བཞག་པ་རེད། དེ་རྗེས་ལ་ད་གྲ་སྒྲིག་ཚོགས་ཆུང་ཟེར་དེ་བཙུགས་རྗེས། འགོ་བཙུགས་ཡས་ཀྱི་སྐབས་དེ་ལ་ད་56་བཙུགས་ནས་ཟེར་བ་ག་ད་དེ་འདྲའི་སྐབས་ལ་ཁོ་ཨུ་ཡོན་ལྷན་ཁང་ནང་ལ་ཁོ་འགོ་ཁྲིད་བྱས་བསྡད་པ་རེད། ཁའོ་ཀྲང་ཟེར་གོ་གནས་རོགས་ཡོད་ས་རེད། དེ་བཞིན་བོད་སྡོད་རྒྱ་མིའི་སྐུ་ཚབ་ཀྲང་ཅིང་ཨུ་ཡིས་གཙོས་པའི་གནད་ཡོད་རྣམས་གོང་ས་མཆོག་དང་བཀའ་ཤག་བཅས་མཇལ་འཕྲད་ཞུ་སྐབས་གསུང་སྒྱུར་བཅར་གྱི་ཡོད་པ་དང་། ད་ཁོ་འོ་དེ་དེར་སྔོན་མ་དེ་འདུག་བ་ཁོ། བྱས་ཙང་ཁོ་སྔོན་མ་ནས་དེ་དུས་ཀྲང་ཅིང་ཨུ་ཟེར་རྒྱ་མི་དཔོན་པོ་དེ་ཚོ་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་སྐབས་ལ་ཁོ་སྐད་སྒྱུར་བྱེད་ཀྱི་ཡོད་རེད་ཁོས། 56་ལོར་གོང་ས་ཆེན་པོ་མཆོག་རྒྱ་གར་གཞུང་གི་གདན་ཞུ་ལྟར་ཕེབས་སྐབས་རྒྱ་ཕྱོགས་ཀྱི་སོ་ལྟ་ལྟ་བུར་གོང་ས་མཆོག་གི་ཆིབས་ཞབས་སུ་བཏང་ཡོད་པ་རེད། བྱས་ཙང་དེ་ཚའོ་ཀྲང་ཁ་ས་རྒྱ་མི་དེ་ཨ་ནི་རྦད་དེ་ལི་ཚའོ་མིང་ཟེར་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཡིན་པ་ཡིན་ན་ལས་ག་རེ་བྱས་ཡོད་རེད་ཟེར་ན། དེ་ལྟར་56་གི་ལོ་ལ་ད་ལྟ་དེ་སྟོན་པ་སངས་རྒྱས་སྐུ་འདས་ནས་ལོ་2500་འཁོར་བའི་དུས་ཆེན་བྱུང་བ་འོ་དེ་དུས་འོ་དེ་བཏང་དུས་དྲན་འོ་དེ་དུས་བཏང་བ་རེད། ད་སོ་པ་གི་མི་འདྲ་བོ་བྱས་བྱས། བཏང་འདུག་ངལ་རྩོལ་བཙོན་སྒར་ནས་ཕྱིར་ལོག་རང་ཡུལ་དུ་བཏང་ནས་རེ་ཞིག་ལས་མེད་དུ་བསྡད་པ་དང་ས། ཨ་ལས་ད་དེ་མ་རེད། དེ་རྗེས་ལས་འགན་ནས། དེ་རྗེས་ས་ལས་འགན་གནས་སྤར་བྱུང་ཞིང་རིག་གནས་གསར་བརྗེའི་སྐབས་ཉེས་ཆད་ཕོག་ནས་ཀོང་པོ་ས་ཁུལ་ལ་ལོ་མང་རིང་ངལ་རྩོལ་དང་འདིར་ད་ག་ད་མི་ཟེར་དུས་ལས་ཟེར་མ་དག་པ་ཟེར། ད་ཁོ་ཨོ་དུ་ཁའོ་ཀྲང་འདྲ་ཆགས་རྗེས་ད་རྗེས་ལ་རིག་གནས་གསར་བརྗེ་སྐོར་ལ་ཁོ་རྡུང་རྡེག་ཕོག་རྗེས་ཀོང་པོ་ལ་ད་ངལ་རྩོལ་བསྒྱུར་བཀོད་བཏང་བ་རེད། དེ་ནས་པེ་ཅིང་དུ་མི་རིང་ངལ་རྩོལ་བསྒྱུར་བཀོད་ནས་ཕྱིར་ལོག་རང་ཡུལ་དུ་བཏང་ནས་རེ་ཞིག་ལས་མེད་དུ་བསྡད་པ་རེད། དེ་ནས་པེ་ཅིང་དུ་མི་རིགས་སྤྱི་ཚོགས་ཁང་དུ་བོད་རིགས་སྡེ་ཚན་གྱི་ལས་ཀ་ལོ་ཤས་བྱས་རིང་བོད་དུ་སྔ་རྗེས་ཐེངས་ཁ་ཤས་བརྟག་དཔྱད་བྱེད་དུ་བཏང་ཡོད་པ་རེད། བྱས་རྗེས་ད་དེ་རེད་བོད་ལ་དེ་བསྡད་འདུག་ག་འོ་ད་འདི་ག་ད་སྐུ་ངོ་སྟག་ལྷ་ཕུན་ཚོགས་ཀྱི་བཀྲ་ཤིས་ཀྱི་མི་ཚེའི་བྱུང་བ་བརྗོད་པ་ཟེར་དེ་ནང་ལ་ཡོད་ས་རེད། དེ་རེད། སྐབས་དེར་ང་ཚོ་གསོལ་སྟོན་ལ་སྐུ་མགྲོན་གཙོ་བོ་སྐུ་མགྲོན་ཚོ་མ་ཕེབས་གོང་འབྱོར་ཐུབ་པའི་གྲ་སྒྲིག་བྱས་ཏེ་ཕྱིན་རུང་རྒྱ་དཔོན་སྐུ་མགྲོན་རྣམ་པ་ཆུ་ཚོད་5་དང་ཕྱེད་ཀ་ཐོག་འབྱོར་ཟིན་འདུག་ང་ཚོ་སྐུ་མགྲོན་ཚོ་རྗེས་སུ་ལུས་སྟབས་ངོ་ཚ་པོ་དང་ཁ་སྐྱེངས་པོ་བྱུང་ཟེར་བ་རེད། ད་ང་ཚོ་གི་གཤིས་ཀ་འདི་ལྷོད་ལྷོད་བྱས་བྱས་ཨ་ལ་ཆ་ཐུག་དང་འགྲིག་འགྲོ་གི་ཟེར་འདི་འགྱུར་བ་བྱས་ད། ཁོ་ཚོ་ཚང་མ་ཨ་ནི་དངོས་གནས་བྱས་ན་ད་སྣེ་ལེན་ཞུ་མཁན་འདྲ་བོ་ཆགས་ཀྱི་ཡོད་རེད། རྒྱ་མི་དཔོན་པོ་18་19་ད་ལ། ཡིན་མ་ན་ཁོ་ཚོ་ག་རེ་བྱས་པ་རེད་ཟེར་ན། རྦད་དེ་གསོལ་སྟོན་བཤམས་ཁང་ལ་ད་སི་ཁྲོན་གྱི་མགྲོན་ཁང་དེ་ནང་ལ་གསོལ་སྟོན་ཁང་ལ་འགྲོ་དུས་ཁོ་ཚོ་ཡང་རྗེས་ལུས་ཐེབས་པ་རེད། ད་ཁོ་ཚོ་ཏིག་དེ་འདྲ་རེད་ཤག་གཅིག་སྔོན་ལ་ལས་དགོས་རེད་དེ། རྦད་དེ་ཁོ་ཚོ་རྒྱ་སྒོ་ཚོ་ཆུ་ཚོད་5་དང་ཕྱེད་ཀ་ལ་འབྱོར་ཤག་ཟེར། ང་ཚོ་ཨ་ནི་འདི་ཏིག་ཅིག་ད་སྣེ་ལེན་འདི་རེད་བ། མགྲོན་བདག་རེད་བ། ཨ་ནི་ངོ་ཚ་བོ་འདྲ་བོ་བྱུང་། དེ་ནི་ང་ཚོས་ཆེད་མངགས་བྱས་པ་མིན་སྙམ་པའི་དོགས་པ་ཡོད་ས། ད་ག་ཤེད་བསམ་པའི་ད་ཁོ་ཚོ་དེ་དུས་གཅིག་བྱས་ན་ཀྱག་ཀྱག་བྱས་ཡོད་བསམ་པའི་དོགས་པ་ཡང་ཡོད་ས་རེད། ད་བྱས་གང་ཡིན་ཟེར་ན་གསོལ་སྟོན་གྲ་སྒྲིག་བྱེད་མཁན་རན་རན་ཡིན་ཞིང་ཁོང་ང་ཚོའི་སྣེ་ཤན་པ་གཙོ་བོ་དེ་རེད། ཁོང་གིས་ང་ཚོ་དུས་ཚོད་5་དང་ཕྱེད་ཀ་ལ་ཕྱིན་ན་འགྲིག་གི་རེད་ཟེར་བ་དང་སྐུ་མགྲོན་ཚོར་དུས་ཚོད་གཞན་ཞིག་སྤྲད་ཡོད་པ་གསལ་པོ་རེད་འདུག་ད་ཀྱག་ཀྱག་བྱས་ནས་གང་ཞིག་གསོལ་སྟོན་གྲ་སྒྲིག་བྱེད་མཁན་རན་རན་ཡིན་ཞིང་ཁོང་ང་ཚོའི་སྣེ་ཤན་པ་གཙོ་བོ་དེ་རེད། ད་དེ་བྱས་ཁོང་གིས་ང་ཚོར་དུས་ཚོད་5་དང་ཕྱེད་ཀ་ལ་ཕྱིན་ན་འགྲིག་གི་རེད་ཟེར་སོང་། ད་དེ་རྒྱ་མི་དེ་གི་སྐུ་མགྲོན་ཡིན་པ་ཡང་སྐུ་མགྲོན་ཚོར་དུས་ཚོད་གཞན་ཞིག་སྤྲད་ཡོད་ས་རེད་བྱས་པར། ད་ཁོ་ཚོ་རྒྱ་སྒོ་དེ་ཚོ་ལ་ཡང་ན་ཆུ་ཚོད་4་དང་ཕྱེད་ཀ་དེ་འདྲ་རེ་སྤྲད། ཁོ་ལ་དེ་ལ་སྤྲད་མེད་པ་ག་འདྲ་ག་འདྲ་ཡིན་ན་དེ་འདྲ་ཅིག་རེད་ཤག་རེད་ས། ད་ཚེས་9་ཉིན་པེ་ཅིང་འཇིབ་འཁོར་བཟོ་གྲྭ་ལ་ལྟ་སྐོར་ཕྱིན་པ་དང་ས། ད་ཡོད་འཇིབ་འཁོར་ཡར་རྒྱས་དང་ཕྱིས་སུ་ཨ་རི་དང་མཉམ་དུ་ལས་ཀ་བྱས་ཏེ་ཆེ་རི་ཁི་ཟེར་བ་བཟོ་གཏན་འཁེལ་འདུག་ས། བཟོ་གྲྭ་ལས་མི་བུད་མེད་ཁྱོན་ཆེན་པོ་འདུག་ས། ད་དེ་མོ་ཊ་ཅིག་དེ་རེད། ད་ཁོ་ཚོ་ཚང་མ་ད་ལྟད་མོ་ལྟ་ས་དེ་ཚང་མ་དེ་འདྲའི་རྐྱང་རྐྱང་ལས་བཏང་བསྡད་འདུག་ག་ཤེད་ད། འོ་ཆེ། ད་དེ་ནས། སྐུ་ངོ་ཀུན་བདེ་གླིང་ནས་ཕུན་ཚོགས་དབང་རྒྱལ་ལགས་ཟུར་མཇལ་གྱི་བཀའ་བསྡུར་གནང་བ། ད་ཟུར་ལ་མཇལ་གནང་བ། ཁ་སང་སྔོན་མ་སྐུ་ངོ་ཀུན་བདེ་གླིང་གིས་ཡང་དེ་ཟུར་མཇལ་གནང་བ་རེད་པ། དེ་ལ་ག་རེ་ཟེར། འཐུས་མི་དང་མཇལ་སོང་། ག་ཟེར། ཨོ་ལགས་སོ། ད་ལྟ་དེ། ཁ་སང་ད་ལྟ་དེ་རེད། ད་སྐུ་ངོ་ཀུན་བདེ་གླིང་ནས་ཕུན་ཚོགས་དབང་རྒྱལ་ལགས་དང་ཟུར་གྱི་མཇལ་འཕྲད་བཀའ་བསྡུར་གནང་བ་ཟེར་དེ། ད་ཁ་སང་འདི་དང་མཇལ་འཕྲད་གནང་བ་རེད་པ། སྐུ་ངོ་ག་ཟེར། འདི་ང་ཕོད་ངག་དབང་འཇིགས་མེད་ལགས་དང་ཟུར་མཇལ་གནང་བ་རེད། ད་ད་རེས་ཁོ་དེ་གཉིས་རེད། ཁོང་རྣམ་པ་གཉིས། དེ་ཉིན་ཕྱེད་ཡོལ་སྐུ་ངོ་ཀུན་བདེ་གླིང་ཕུན་དབང་ལགས་མཇལ་བར་ཕེབས་པ་དང་། ཕུན་དབང་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོའི་བཞུགས་སྒར་གྱི་གནས་སྟངས་ཤེས་འདོད་ཆེན་པོ་བྱེད་པ་དང་། གོང་ས་མཆོག་གི་ཞབས་ཕྱི་སྲ་ཐག་ཐག་དགོས་པ་དང་། སྲོག་སེམས་ཆོས་གསུམ་གལ་ཆེན་པོ་རེད་ཅེས་དང་། འོ་ད་མཇལ་ཁ་འགྲོ་དུས་ཨ་ནི་ཁོ་གཉིས་ཟུར་ལ་ཐུག་དུས་ཨ་ནི་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་ག་རེ་གསུངས་པ་ཟེར་ན། ཨ་ནི་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཞུགས་སྒར་སྐོར་སྐད་ཆ་དྲིས་ཀྱི་འདུག་ཨ་ནི་དེའི་ནང་ལས་ད་གསོལ་དཔོན་དང་མཆོད་དཔོན་དང་རོ། འོ་གཟིམ་དཔོན་བྱས་ཅིག་གསུངས་ཡོད་ར། སྲོག་སེམས་ཆོས་གསུམ་དེ་ཚོ་གལ་ཆེན་པོ་རེད་ཟེར། ད་ཞལ་ལག་རྒྱག་གི་ད་སེམས་ས་དེ་དེ་རེད། ཨ་ནི་ལས་བྱེད་ཚོས་ལས་འགན་ཇི་ལྟར་འཁྱེར་མིན་དང་། སྐུ་སྒེར་ཡིག་ཚང་ནང་སུ་དང་སུ་ཡོད་མིན་སོགས་དྲི་བ་གནང་བ་སོ་སོར་ལན་འདེབས་གནང་། འོ་ད་ཞེས་གནས་ཚུལ་ཆེན་པོ་དྲིས་པར། མངའ་རིས་རིན་པོ་ཆེས་ཐུགས་རེ་གནང་བ་ལྟར་སྒྲུབ་ཐུབ་ཀྱི་མེད་པ་གོ་བྱུང་ཟེར། པཎ་ཆེན་རིན་པོ་ཆེ་ལ་ཡང་ཞབས་ཕྱི་སྲ་ཐག་ཐག་ཅིག་རག་གི་མི་འདུག་ཉིན་གཅིག་རྙོག་དྲ་བཟོས་ཡོང་བསམ་པའི་སེམས་ཁྲལ་འདུག་བྱས་ཙང་ཀ་ད་འདི་ག་རེ། རྒྱལ་བ་དཔལ་སྤྲུལ་དབང་རྒྱལ་ལ་གསུངས་པ་ཡིན་ས་རེད། ཨ་ནི་དེ་འདྲ་གནང་བཞག་ད་མངའ་རིས་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ཏག་ཏག་ཅིག་འགྲུབ་ཀྱི་མེད་པ་དེ་གོ་སོང་། ད་པཎ་ཆེན་རིན་པོ་ཆེ་ལ་ཆ་བཞག་ན་ཡང་ཞབས་ཕྱི་སྲ་ཏག་ཏག་ཅིག་རག་གི་མི་འདུག་ད་ག་འདྲ་ཁྲིད་ལས་དེ་ཉི་མ་གཅིག་རྙོག་དྲ་བཟོས་ཡོང་བསམ་པའི་སེམས་ཁྲལ་འདུག་བྱས་པ་རེད། ད་དེ་འབའ་པ་ཕུན་ཚོགས་དབང་རྒྱལ་གྱི་ནང་གཏམ་གསུང་རྒྱུ་ཡིན་ས་རེད། བཀའ་ཤག་ལ་གཟབ་གཟབ་གནང་དགོས་ཞེས་ཞུ་རོགས་དང་། ད་དེ་ཡིན་དུས་ཤེས་རིག་ལས་ཁུངས་གལ་ཆེན་པོ་རེད། གོ་མིན་ཏང་དང་འབྲེལ་བ་གནང་བ་མ་ཟད། དངུལ་རོགས་རམ་ལེན་གྱི་ཡོད་པ་གོ་བྱུང་། དེའི་ཐད་གཟབ་གཟབ་གནང་རོགས་ཞེས་ནང་མིའི་ཚུལ་དུ་ཞུས་པ་ཡིན་གསུངས་ས། འོ་ཡ། ད་དེ་ནས་ཤེས་རིག་ལས་ཁུངས་གལ་ཆེན་པོ་རེད། ད་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་གཅིག་དེ་སློབ་གསོ་བཤད་ཀྱི་ཡོད་རེད། ཤེས་རིག་གལ་ཆེན་པོ་རེད། ད་གོ་མིན་ཏང་དང་འབྲེལ་བ་བྱས་ཏེ་རོགས་རམ་ལེན་གྱི་ཡོད་པ་དེ་འདྲ་ཡང་གོ་སོང་། དེའི་སྐོར་ལ་གཟབ་གཟབ་གནང་རོགས་གནང་ཟེར་ཞེས་ནང་མིའི་ཚུལ་དུ། ངས་ཁྱེད་རང་ནང་བདག་ཡིན་ད་ཟེར་དེ་བཤད་སོང་། གུང་ཁྲན་ཏང་ལ་དེ་འདྲ་མ་བྱེད་ཟེར་བ། ད་གོ་མིན་ཏང་པེ་ཤག་བྱས་དེ་ཚོ་ཟས་ནས་མ་བསྡད་ཟེར། ད་དེ་འདྲ་ལས་འགན་དེ་འདྲ་གོ་བྱུང་ཟེར་བ། ད་བཙན་བྱོལ་ནང་ལ་འོ་དེ་རེད། དེའི་ང་ཚོ་གསུམ་ཟེར། ད་པཎ་ཆེན་རིན་པོ་ཆེ་ང་ཕོད་ཁོ་རང་གསུམ་རྩ་བའི་ཆ་ནས་བོད་ཀྱི་ཐོག་བསམ་བློ་མི་མཐུན་པ་མེད་གསུངས་པ། ད་ཁོ་ཚོ་གསུམ་ཀ་གི་མིའི་གཟུགས་གསུམ་སོ་སོར་ཡོད་ན་ཡང་སེམས་གཅིག་པ་ཡིན། འོན་ཀྱང་ལངས་ཕྱོགས་ཐོག་ཁྱད་པར་ཡོད། ང་ཚོས་ཀོ་ཐག་གློད་མི་ཡོང་ཞེས་དྲག་ཞན་མཐོ་དམན་སུ་ལ་ཡང་གསུང་དགོས་ཀྱང་གསུངས། ཞེས་དང་། བྱས་ཙང་ད་ང་ཚོ་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་ག་རེ་ཟེར་ས། པཎ་ཆེན་རིན་པོ་ཆེ་ང་ཕོད་ང་གསུམ་དེ་རྩ་བའི་ཆ་ནས་བོད་ཀྱི་ཐོག་ལ་བསམ་བློ་བཏང་སྟངས་མི་མཐུན་པ་ཡོད་མ་རེད། མིའི་གཟུགས་གསུམ་པོ་སོ་སོར་ཡོད་ན་ཡང་སེམས་པ་ག་ཟེར། མིའི་གཟུགས་དེ་ད་ལོགས་ཀ་ཡོད་པ་རེད། ཟེར་ན་སེམས་པ་གཅིག་ཡིན་ད། བྱས་ཙང་དེ་ཡིན་དུས་ང་ཚོའི་ལངས་ཕྱོགས་ཀྱི་ཁྱད་ལས་ནང་ལངས་ཕྱོགས་ཀྱི་ཐོག་ལ་ཨ་ནི་རྦད་དེ་ཁྱད་པར་མེད། ང་ཚོས་ཀོ་ཐག་གློད་མ་ཡོང་། ཨ་ནི་ད་འདི་སུ་ལ་ཡིན་ན་གསུང་རོགས་གནང་བྱས་རྗེས་གསུངས་སོང་། ཁོང་ནས་མུ་མཐུད་གསུངས་ས། ཏིང་གིས་བོད་རང་བཙན་མ་བརྗོད་ཕྱིན་བཀའ་མོལ་ག་རེ་གནང་ཡང་འཐུས་ཟེར་བ་དེ་གཞི་རྩར་བཟུང་དགོས། དེ་བཞིན་ཧུ་ཡའོ་ཝང་གིས་རྒྱ་བོད་གཉིས་ཀྱི་འབྲེལ་བ་དེ་འགལ་ཟླ་དཀར་ནག་ལྟར་ཡོད་པ་ད་ཆ་དེ་ལྟར་མ་ཤེས་པར་ལམ་གསར་པ་ཞིག་འགྲོ་དགོས་ཟེར་བ་འདི་ཡང་གཙོ་གནད་གལ་ཆེན་པོ་ཞིག་རེད། ད་ག་རེ་བྱས་པ་རེད་ཟེར་ན། ཨ་ནི་གལ་ཆེན་པོ་གཅིག་དེ་ཆབ་སྲིད་ཀྱི་ཐད་ནས་ག་རེ་ཞིག་བྱེད་དགོས་རེད་ཟེར་ན། ཁྱེད་རང་ཚོ་གིས་ཏིང་གིས་ག་རེ་བཤད་ཡོད་རེད། བོད་རང་བཙན་མིན་པའི་གཞན་པ་ག་རེ་ཡིན་ན་ལ་བྱས་ན་སྐད་ཆ་བཤད་ཡོད་རེད་ཟེར། དེའི་སྐད་ཆ་དེ་རྩ་དོན་དུ་ཟིན་དགོས་རེད། ད་ག་ནང་བཞིན་ཧུ་ཡའོ་པང་གིས་བོད་དེ་རྒྱ་བོད་གཉིས་ཀྱི་འབྲེལ་བ་དེ་འགལ་ཟླ་བོད་དེ་དཀར་པོ་དང་ནག་པོ་བྱས་རྗེས་དེ་འདྲས་མ་ཡིན་པ། དེ་བཤད་རྒྱུ་ཡོད་མ་རེད་ཟེར། བོད་དེ་ལྡོག་ཟླ་རྐྱང་རྐྱང་། འོ་ན་ག་རེ་བྱེད་དགོས་རེད། ལམ་གསར་པ་ཞིག་ལ་འགྲོ་དགོས་པ་དེ་གཙོ་བོ་གལ་ཆེན་པོ་རེད། དེ་ཐབས་ཇུས་ཅིག་རེད། རྒྱ་ལོ་ལགས་མཇལ་སྐབས་ཁོ་རང་བང་ཆེན་ཡིན་པ་ལས་གཞན་གང་ཡང་མིན་གསུང་སྐབས་དེ་འདྲ་མ་གསུངས། འདི་རན་པོ་མེད་པའི་ཐོག་མ་འོས་པ་ཞིག་ཀྱང་རེད་ཞུས་པ་ཡིན། སྐབས་དེ་དུས་ཨ་ནི་རྒྱ་ལོ། སྐུ་ངོ་རྒྱ་ལོ་འདུག་ཟེར་ཏེ་མཇལ་བའི་སྐབས་དེ་ལ་ཨ་ནི་རྒྱ་ལོ་གིས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཁོ་རང་བང་ཆེན་ཡིན་ཟེར་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ད་ལྟ་དེ་ཡིན་གྱི་རེད་བ། བང་ཆེན་ཡིན་པ་ལས་གཞན་གང་ཡང་མེད་ཟེར་ཅེས་གསུང་གི་འདུག་དེ་འདྲ་གི་གསུང་དུས་ངས་དེ་འདྲ་མ་གསུངས། འདི་རན་པོ་མེད་པའི་ཐོག་འོས་པོ་ཡང་ཡོད་མ་རེད་ཞུས་པ་ཡིན་གསུངས་པར། ད་འདི་འབའ་པ་ཕུན་ཚོགས་དབང་རྒྱལ་ལས། ཁོང་གིས་རྒྱ་སྐད་ཤེས་པ་མ་ཟད་རྒྱ་ཡི་གནས་སྟངས་ཀྱང་ཤེས་ཀྱི་ཡོད། སྐད་ཆ་འགོ་བཙུགས་ནས་མཇུག་རྒྱག་དགོས་རེད། ཨ་ནི་རྒྱ་ལོ། སྐུ་ངོ་རྒྱ་ལོ་གིས་རྒྱ་སྐད་ཤེས་ཀྱི་ཡོད་རེད། བོད་ཀྱི་གནས་སྟངས་ཡང་ཤེས་ཀྱི་ཡོད་རེད། བྱས་ཙང་སྐད་ཆ་ག་འདྲ་བྱས་ན་འགོ་བཙུགས་ན་མཇུག་རྒྱག་དགོས་རེད། དོན་ཚན་ལྔ་ཟེར་བའི་ཁ་ལག་ཟ་མི་བདེ་བ་དེ་ང་ཚོ་དང་རྒྱ་མི་གཉིས་ཀ་ལ་གནས་ཡོད་རེད། དོན་ཚན་ལྔ་མཐོ་རིམ་ལ་ཕྱིན་ཚར་བ་རེད། ཁ་སང་ཁྱེད་ཚོས་ངོས་ལེན་མེད་པ་དང་བློ་ཕམ་ཡོད་ཅེས་ཞུས་པ་དེར་རྒྱ་མིའི་གོང་རིམ་ནས་དོ་སྣང་བྱེད་ཀྱི་རེད། བྱས་ཙང་ད་དོན་ཚན་ལྔ་ཟེར་དེ་81་རེད། དེ་ལ་བཞག་རྒྱུ་གི་གནས་ཚུལ་འདི་ ཨ་ནི་སྐུ་ངོ་རྒྱལ་ལོ་དང་ད་ལྟ་དེ་གི་བྱུང་རིམ་ཞིག་འདུག་ག་ཧུ་ཡའོ་པང་དེ་ག་རེ་རེད་ཟེར་ན། དེ་ད་ང་ཚོ་དང་མ་སོང་ན་ཁ་ལག་དང་མ་སོང་ན་ཟ་མི་བདེ་བ་དེས་ད་ང་ཚོ་བོད་པ་དང་རྒྱ་མི་གཉིས་ཀ་ལ་གནོད་ཀྱི་ཡོད་རེད། ད་འདི་གནོད་འཚེ་ལྔ་དེ་མཐོ་རིམ་ལ་ཡར་ཕྱིན་ཚར་བ་རེད། གོང་རིམ་ལ་ཡར་ཕྱིན་ཚར་བའི་གནས་ཚུལ་རེད། ད་འདི་ཁྱེད་རང་ཚོ་ཁས་ལེན་བྱེད་ཀྱི་མེད་ཟེར་བློ་ཕམ་ཡོད་བཤད་དུས། ད་འདི་རྒྱ་མི་མཐོ་རིམ་དཔོན་རིགས་ཀྱིས་འདི་ལ་ཡར་ག་རེ་བྱེད་ཀྱི་དོ་སྣང་བྱེད་ཀྱི་རེད། དེའི་ཐོག་དགོངས་པ་བཞེས་དགོས་རེད་ཅེས་པ་ད། རྩ་བའི་འབྲེལ་བ་མུ་མཐུད་གནང་རྒྱུར་ཤུགས་སྣོན་རྒྱག་དགོས། གང་ལྟར་གོང་ས་ཆེན་པོས་བབ་བརླིང་བརྟན་གསུམ་བྱ་དགོས་གསུངས་པ་ལྟར་ལག་བསྟར་བྱེད་དགོས་ཟེར། འོ་ད་གང་ལྟར་རྩ་བ་དེ་འབྲེལ་བ་མུ་མཐུད་ཡོང་ཡས་ལ་འབད་བརྩོན་བྱེད་དགོས་རེད། ད་དེ་རྒྱལ་བ་པཎ་ཆེན་རིན་པོ་ཆེ་གིས་ཡང་ད་ཅི་གསུངས་འདུག་ག་ཁོང་རང་གིས་གསུངས་པ་རེད། ད་ཁོ་འབྲེལ་ལམ་བྱས་ཏེ་གལ་ཆེན་པོ་ཡིན་པ་དེ། ཨ་ནི་གང་ལྟར་གོང་ས་ཆེན་པོས་བབ་བརླིང་བརྟན་གསུམ་གསུངས་པ་ནང་བཞིན་གཟབ་གཟབ་བྱེད་དགོས་རེད། དེ་བཞིན་ཀྲུང་དབྱང་ཟེར་ན་ཡང་ཏེང་ཞའོ་ཕིང་རེད། བོད་ལ་ཤ་ཞེན་ཡོད་པ་ཧུ་ཡའོ་པང་དང་། ལི་ཤན་གཉིས་དངོས་འབྲེལ་ཤ་ཚ་པོ་རེད། ཁོ་གཉིས་ལ་ངོ་རྒོལ་བྱེད་མཁན་ཡང་མང་པོ་ཡོད་རེད། ད་དེང་སང་ཀྲུང་དབྱང་ཀྲུང་དབྱང་ཟེར་ཀྱང་ཆོག་ག་རེ་ཟེར་ན་ཏེང་ཞའོ་ཕིང་གཅིག་པོ་རེད། ཨ་ནི་བོད་ལ་ཤ་ཞེན་ཡོད་པ་དེ་ཧུ་ཡའོ་པང་བྱས་ལི་ཤན་ཉན་ཟེར་གྱི་ཡོད་རེད། ཁོ་གཉིས་དངོས་གནས་བོད་ལ་ཤ་ཚ་ཡོད་རེད། ཡིན་ཙང་ཁོ་ལ་ངོ་རྒོལ་བྱེད་མཁན་ཡང་མང་པོ་ཡོད་རེད། 1980་ལོ་ནས་བཟུང་བོད་ལ་ག་རེ་ཡོང་གི་ཡོད་མེད་ཕྱི་ནང་གསང་གསུམ་ཐོག་ནས་ལྟ་གི་ཡོད་རེད། རྒྱ་མི་ལ་གྱོང་པོ་བྱས་ནས་ག་རེ་ཕན་གྱི་འདུག་ད་ལྟ་ཏཱ་ལའི་བླ་མ་གཅིག་གི་བཀའ་དྲིན་གྱིས་རེད་མ་གཏོགས། བོད་རིགས་གཞོན་ནུ་དང་ཆོལ་གསུམ་ཚོགས་པ། ཚོགས་ཁག་13་སོགས་སུས་ཀྱང་གང་ཡང་ཕན་གྱི་མ་རེད། འདི་བསམ་བློ་གཏོང་དགོས་ཞེས་ཐུགས་ཁུར་ཆེན་པོའི་སྒོ་ནས་དགོངས་ཚུལ་གསུངས་པ་གནང་། འོ་དེ་ད། ད་འདི་རྒྱལ་བ་རིན་པོ་ཆེ་གི་གནད་འགག་དང་ང་ཚོ་གི་དེང་སང་འཕག་འཚག་རྒྱག་ན་འོ་དེ་དེ་རེད། ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་དེ་གི་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་ད་1980་ལོ་ནས་བཟུང་བོད་ལ་ག་རེ་ཡོང་གི་ཡོད་མེད་ཕྱི་ནང་གསང་གསུམ་ཐོག་ནས་རྒྱ་མི་གིས་ལྟ་གི་ཡོད་རེད། གང་ལྟར་དེ་རེད། རྒྱ་མི་གྱོང་པོ་བྱས་ནས་རྒྱ་མི་ལ་དཔེ་གྱོང་པོ་བྱས་བྱས་ཞེ་པོ་བྱས་ནས་གང་ཡང་ཕན་གི་མ་རེད། ད་ལྟ་ཏཱ་ལའི་བླ་མ་གཅིག་གི་བཀའ་དྲིན་གྱིས་རེད་མ་གཏོགས། ཨ་ནི་ག་རེ་ཅིག་བོད་རིགས་ཀྱི་གཞོན་ནུ་ཚོགས་པ་ཟེར་རོ། ཆོལ་གསུམ་ཚོགས་པ་ཟེར་རོ། ཚོགས་ཁག་13་ཟེར། འདི་ཚོ་སུ་གཅིག་གིས་ཀྱང་ཕན་གི་མ་རེད། བོད་ཀྱི་ཐོག་ལ་ད། འོ་དེ་རེད་ད་རྡོག་རྡོག་འདི་བསམ་བློ་གཏོང་དགོས་ཞེས་ཐུགས་ཁུར་ཆེན་པོའི་སྒོ་ནས་གསུང་གི་འདུག་གཟབ་གཟབ་ཡིན། སྐུ་ངོ་ཀུན་བདེ་གླིང་ནས་བོད་སོག་ལས་ཁུངས་བརྒྱུད་དངུལ་སྐར་མ་གཅིག་ཀྱང་ལེན་གྱི་མེད་གནས་དང་སྐུ་སྒེར་ཡིག་ཚང་གི་ཞབས་ཞུའི་ཐད་མངའ་རིས་རིན་པོ་ཆེ་ནས་གང་ཐུབ་ཅི་ཐུབ་གནང་མུས་ཡིན་པ་སོགས་འགྲེལ་བརྗོད་གནང་། ད་འདི་སྐུ་ངོ་ཀུན་བདེ་གླིང་གི་ཕར་འགྲེལ་བཤད་ད་ཡིན། ད་ཁྱེད་རང་ཚོ་གིས་གང་ལྟར་ཐའེ་ཝན་ནས་པེ་ཤག་ལེན་གྱི་ཡོད་རེད་ཟེར་འདུག་འདི་གཟབ་གཟབ་བྱེད་དགོས་རེད་ཟེར་ལ་སྐུ་ངོ་ཀུན་བདེ་གླིང་གིས་ག་རེ་བྱས་པ་རེད། འོ་ད་དེ་འདི་ལས་ནི་སྐར་མ་གཅིག་ལེན་གྱི་ཡོད་མ་རེད། སྐུ་སྒེར་ཡིག་ཚང་ལ་ཡང་ཡང་བྱས་པ་ཡིན་ན་མངའ་རིས་རིན་པོ་ཆེ་གིས་ད་ཅི་ཞབས་ཕྱི་ཞེ་དྲག་ཞུ་གི་མེད་པ་ཁོ་ཅིག་འདུག་ད་འདི་ཞབས་ཕྱི་ཡག་པོ་ཞུ་གི་ཡོད་རེད་ཟེར་གསུངས་སོང་། དེ་བཞིན་ཐུགས་ཁུར་ཆེན་པོའི་སྒོ་ནས་བཀའ་མོལ་གང་གསུངས་པ་རྣམས་ཆད་ལྷག་མེད་པར་སྙན་སེང་ཞུ་གི་ཡིན་ཞེས་ཞུས་སོང་། འོ་ད་བཀའ་མོལ་ག་རེ་ཡིན་པ་འདི་དཔེ་གཟབ་གཟབ་བྱེད་པ་རྒྱལ་བ་རིན་པོ་ཆེ་རེད་ཟེར་དགོས་རེད་པ། སྙན་སེང་ཞུ་གི་ཡིན་བཀའ་ཤག་དང་། འབའ་བ་ཕུན་ཚོགས་དབང་རྒྱལ་ལགས་ནི་བོད་མིའི་ཁྲོད་ནས་མར་ཁེ་སི་རིག་པའི་གཞུང་ལུགས་ལ་མཁས་པ་ཕུལ་དུ་བྱུང་བ་ཞིག་ཡིན་པ་མ་ཟད། རྒྱ་ནག་རྒྱལ་ཡོངས་དང་འཛམ་གླིང་ནང་ལ་ཡང་མཁས་པའི་སྙན་གྲགས་ཡོད་པའི་མི་སྣ་ཅིག་རེད། ཁོ་རང་མར་ཁེ་རིང་ལུགས་མར་ཁེ་སི་གི་ལྟ་བ་ལས་རྒྱ་ནག་ལ་མཁས་པ་རེད། འཛམ་བུ་གླིང་ལ་མཁས་པ་ཞིག་རེད། མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་མི་རིགས་ཀྱི་སྲིད་བྱུས་སྤྱི་དང་ལྷག་པར་དུ་མི་རིགས་རང་ཐག་རང་གཅོད་ཀྱི་ཐོབ་ཐང་སྐོར་དང་། མི་རིགས་འདྲ་མཉམ་དང་མི་རིགས་མཐུན་སྒྲིལ་བཅས་ཀྱི་སྐོར་ལྟ་བ་དང་ལངས་ཕྱོགས་གསལ་པོ་ཡོད་མཁན་ཞིག་ཡིན་ཞིང་། གུང་ཁྲན་གྱི་ལྟ་གྲུབ་གཙང་མའི་ཐོག་བོད་མི་རིགས་ཀྱི་འདུ་ཤེས་བརྟན་པོ་བཟུང་སྟེ་ཁོར་ཡུག་གི་གནས་སྟངས་དཀའ་ཚེགས་ཆེན་པོའི་འོག་སྐུ་ཚེ་ཧྲིལ་པོ་མི་རིགས་ཀྱི་ལ་རྒྱ་འགྱུར་བ་མེད་པར་མཐའ་འཁྱོངས་གནང་བ་རེད། མཐའ་འཁྱོངས་གནང་ཡོད་ཟེར་བ་རེད། ད་ཁོ་རང་ག་རེ་རེད། འབའ་བ་ཕུན་ཚོགས་དབང་རྒྱལ་གྱི་མི་གི་ཁྱད་ཆོས་རེད་བ། དེ་མར་ཁེ་སི་རིང་ལུགས་ཀྱི་ད་སྲིད་བྱུས་སྤྱི་དང་ལྷག་པར་དུ་མི་རིགས་ཀྱི་རང་ཐག་རང་གཅོད་སྐོར། མི་རིགས་འདྲ་མཉམ་དང་མི་རིགས་མཐུན་སྒྲིལ་ཟེར་དེ་ཚོ་དཔེ་ལ་ཁོ་མཁས་པ་རེད། དེ་འདྲ་ཡིན་དུས་ཨ་ནི་མར་ཁེ་སི་གི་ལྟ་གྲུབ། གུང་ཁྲན་གྱི་ལྟ་གྲུབ་གཙོ་བོ་ཟེར་དུས་གུང་ཁྲན་ཟེར་དུས་ད་དམར་པོའི་ལྟ་བ་དེ་གཙོ་བོ་བཟུང་བའི་ཐོག་ནས་དེའི་ཐོག་ནས་ཨ་ནི་མི་རིགས་ཀྱི་ཐོབ་ཐང་རྩོད་གནང་བ་དེ་ད་མི་ཚེ་མཐའ་འཁྱོལ་བྱས་པ་རེད་ཟེར་བ་དེ་རེད། དེ་འདྲའི་དབང་གིས་ཁོང་ལ་ས་གནས་མི་རིགས་རིང་ལུགས་ཀྱི་ལྟ་བ་ཡོད་པའི་ཉེས་ཆད་དུ་ལོ་18་བཙོན་འཇུག་གི་སྡུག་སྦྱོང་མྱོང་དགོས་བྱུང་ཡང་སྙིང་སྟོབས་ནམ་ཡང་ཞུམ་མེད་པར་གནས་ཡོད་པ་རེད། ད་དེ་ཉེས་པ་དེ་ག་ལ་བཏང་བ་རེད་ཟེར་ན་ས་གནས་མི་རིགས་རིང་ལུགས་ཟེར། ད་ས་གནས་མི་རིགས་རིང་ལུགས་ཟེར་དུས་ས་གནས་ཁོ་རང་གི་ཕ་ཡུལ་གཅིག་པ་ཟེར་གྱི་ཡོད། ད་ང་ཚོ་ཡིན་ན་བོད་པ་ཟེར་གྱི་རེད། ད་དེ་བོད་པ་ཆགས་བསྡད་ཀྱི་ཡོད་རེད། འོ་དེ་བཤད་ཡོང་དུས་དེ་འདྲས་ཀྱི་སོ་ས་གནས་ཀྱི་སྐད་ཆ་དེ་བཤད་ཡོང་དུས་མི་རིགས་ཀྱི་ལྟ་བ་དེ་འཁྱེར་ཡོང་དུས་ད་ཉེས་པ་བཏང་བ་རེད། འོ་དེ་ལོ་18་བཙོན་བླུགས་པ་རེད། ལོ་རབས་80་པའི་ནང་གཟིགས་སྐོར་དང་སྐུ་ཚབ་ཚོགས་ཆུང་སྔ་རྗེས་ཕེབས་སྐབས་ཁོང་ནས་སྐུ་ཚབ་ཚོར་ནང་དོན་བཀའ་སློབ་ལམ་སྟོན་དང་དགོངས་འཆར་ལྷུག་པོ་གནང་ཡོད། དམིགས་བསལ་དོན་ཚན་ལྔ་ཡི་སྐོར་ལ་ང་ཚོའི་སྐུ་ཚབ་རྣམ་པས་ཁོང་བརྒྱུད་ནས་ཤེས་རྟོགས་བྱུང་བ་མ་ཟད། ཐུགས་ཁུར་ཆེན་པོའི་སྒོ་ནས་གནང་འཇོག་བྱེད་ཀྱིས་ བཀའ་སློབ་ལམ་སྟོན་གནང་མྱོང་བ་སོགས་བོད་མི་རིགས་ཀྱི་ཁེ་ཕན་ཆེད་བློས་ཐུབ་པའི་མི་སྣ་ཞིག་རེད་ཤག་ད་དེ་ཡིན་དུས་ལོ་རབས་80་གི་གཟིགས་སྐོར་རང་ལ་གཟིགས་སྐོར་ལ་ཕེབས་མཁན་གྱི་ཚོགས་ཆུང་སྔ་རྗེས་ཀྱི་ཚང་མ་གིས་ཨ་ནི་ལམ་སྟོན་བཀའ་སློབ་ཞུ་ས་ཅིག་རེད། ད་ག་འདྲ་དགོངས་འཆར་གནང་མཁན་ཅིག་བྱས། དམིགས་བསལ་དོན་ཚན་ལྔ་ཡི་སྐོར་ལ་ཨ་ནི་ཁོང་བརྒྱུད་ནས་ཁོ་ཚོས་བཤད་སོང་། གནས་ཚུལ་བཅུག་དེའི་ཐོག་ལ་ཨ་ནི་ཐུགས་ཁུར་ཆེན་པོ་གང་ནས་ག་རེ་བྱེད་དགོས་མེད་ཡང་ལམ་སྟོན་གནང་མཁན་ཅིག་ཡིན། དེ་བཞིན་གོང་ས་ཆེན་པོ་མཆོག་སྐུ་འཚོ་བཞུགས་རིང་བོད་དོན་དཀའ་རྙོག་སེལ་ཐབས་བྱེད་དགོས་པ་དང་། དེ་ཡང་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཆེད་བློ་སྟོབས་ཆེན་པོའི་སྒོ་ནས་གོང་རིམ་ལ་ཞུ་སྐུལ་སྔ་རྗེས་རིམ་པ་གནང་བ་མ་ཟད། ཞུ་ཡིག་དེ་དག་ཚང་མས་མཐོང་རྒྱུ་ཡོད་པ་ཡོངས་གྲགས་ཆགས་ཡོད་པ་རེད། བྱས་ཙང་ད་ཁོ་རང་གིས་ག་རེ་བོད་ཀྱི་རྒྱ་ནག་དཔོན་རིགས་ཐོག་ལ་ཡི་གེ་བཏང་བྱས་ག་རེ་བཤད་པ་རེད་ཟེར་ན། གོང་ས་མཆོག་སྐུ་འཚོ་བཞུགས་ཀྱི་རིང་ལ་བོད་དོན་དཀའ་རྙོག་སེལ་ཐབས་དགོས་ཡས་དེ་གལ་ཆེན་པོ་རེད། དེ་ཡང་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་འདི་དཔེ་བློ་སྟོབས་ཆེན་པོའི་སྒོ་ནས་ཡང་ཞུས་ཡོད་རེད། ཨ་ནི་ཞུ་ཡིག་དེ་ཚོ་ཡང་ད་ལྟ་མཐོང་རྒྱུ་ཡོད་པ་དེ་འདྲ་རེད། དབུ་མའི་ལམ་གྱི་སྲིད་བྱུས་ཐག་གཅོད་གནང་བའི་བརྒྱུད་རིམ་ནང་། རྒྱ་ནག་གི་གནས་སྟངས་སྤྱི་དང་ཁྱད་པར་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་སྒྲོམ་གཞི་བཅས་ཀྱི་སྐོར་ལ་བློ་འདྲི་ཞུ་ཡུལ་དང་དགོངས་འཆར་ལྷུག་པོ་གནང་མཁན་ཞིག་ཡིན་པ། 2014་ལོར་རྡ་སར་ཕུན་དབང་ལགས་ཀྱི་རྗེས་དྲན་ཚོགས་འདུ་ཞིག་ཚོགས་སྐབས་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་དངོས་སུ་ཞལ་བཞེས་གནང་འདུག་འོ་ད་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ད་དེ་གཅིག་བྱེད་དུས་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་གོ་བསྡུར་རང་བཞིན་གྱི་སྒོ་ནས་ད་ལམ་སྟོན་གནང་མཁན་གཅིག་དེ་ཁོ་རང་ཡིན་པ། ལྷག་པར་དུ་ཁ་ཤས་ཀྱིས་ཐ་སྙད་བེད་སྤྱོད་བཏང་ནས་ལ་ཁོ་རང་གི་ལམ་སྟོན་ཡོད་རེད་ཟེར་འདྲ་ཅིག་གསུངས་འདུག་ག་སྔོན་མ་ཟམ་གདོང་རིན་པོ་ཆེ་གསུང་གི་འདུག་བསམ་སོང་། འོ་དེ་ཚོ་སྔོན་མ་2014་ལོ་ལ་ཁོ་རང་རྗེས་དྲན་བྱས་པའི་སྐབས་ལ་ཟམ་གདོང་རིན་པོ་ཆེ་གསུངས་སོང་། 2004་ལོ་ཧུའུ་ཅིན་ཐའོ་ལ་ཕུལ་བའི་ཞུ་འཕྲིན་ནང་ཁོང་གིས་བོད་རིགས་གཅིག་སྒྲིལ་གྱི་རེ་འདུན་དེ་བོད་མི་ཚོས་སྔ་ས་ནས་གྲོས་མཐུན་དོན་ཚན་17་བཞག་སྐབས་ནས་མུ་མཐུད་བཏོན་མྱོང་བ་ཞིག་ཡིན་སྐོར་ཁུངས་སྐྱེལ་ར་སྤྲོད་གནང་འདུག་པ་ནི། བོད་ཁུལ་གཅིག་གྱུར་རང་སྐྱོང་གི་རེ་འདུན་དེ་ཡང་སྔ་ས་ལོ་རབས་50་པའི་ནང་ཆབ་མདོ་ས་ཁུལ་ལྟ་སྐོར་ཚོགས་པའི་ཚོགས་གཙོ་ཆབ་མདོ་ས་ཁུལ་མི་དམངས་བཅིངས་འགྲོལ་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་ཡོན་ཡོན་གཞོན་པ་སྡེ་དགེ་སྐལ་བཟང་དགྲ་འདུལ་སོགས་ཀྱིས་ཀྲུང་དབྱང་ལ་དངོས་སུ་ཞུས་པ་དང་། ཀྲུང་དབྱང་དང་བོད་ཀྱི་ཞི་གྲོས་སྐབས། བོད་ལྗོངས་ཀྱི་འཐུས་མི་ཚོགས་པས་ཀྲུང་དབྱང་ལ་རེ་འདུན་ཞུས་མྱོང་ཞིང་། ཀྲུང་དབྱང་དང་འབྲེལ་ཡོད་འགོ་ཁྲིད་ནས་ཀྱང་རྩ་དོན་ཐོག་ནས་མོས་མཐུན་གནང་ཡོད་རེད་ཅེས་བྱས། ད་ཁོ་རང་གིས་ཡང་སྙན་ཞུ་གཅིག་དེ་ག་རེ་བཏང་པ་རེད་ཟེར་ན། ཨ་ནི་2004་ལོ་ཧུའུ་ཡའོ་པང་ཟེར་ག་ཚད་ཁོ་ཧུའུ་ཅིན་ཐའོ་ཡར་སླེབས་དུས་ནས་ཨ་ནི་བོད་རིགས་ཚང་མ་སྲིད་སྐྱོང་གཅིག་གི་འཛིན་སྐྱོང་གཅིག་གི་འོག་ལ་དགོས་ཀྱི་ཡོད་པ་དེ་སྔ་ས་ནས་གྲོས་མཐུན་དོན་ཚན་ནང་ལ་གནང་ནས་ར་སྤྲོད་གནང་ཡོད་རེད། ད་བོད་ཁུལ་གཅིག་གྱུར་གྱི་རང་འདོད་དེ་ལོ་རབས་50་གི་ནང་ནས་ཆབ་མདོ་གིས་དེ་འདྲ་བྱེད་ཀྱི་བྱས་དང་ཨུ་ཡོན་ཀྲང་ཁ་གསལ་གཞོན་པ་སྡེ་དགེ་སྐལ་བཟང་དབང་འདུས་ཟེར་བྱས། ད་ག་ནང་བཞིན་ད་ཁ་སང་ད་ལྟ་དེ་ལ་བོད་ལྗོངས་འཐུས་མི་ཟེར་དེ་དེ་རེད། ཁ་སང་ང་ཕོད་ངག་དབང་འཇིགས་མེད་ལགས་ཀྱིས་འོ་དེ་དུས་ཚང་མ་བོད་ཡོངས་ཨ་ནི་སྲིད་འཛིན་སྐྱོང་གཅིག་གི་འོག་ལ་ཡོད་ཞུས་འདུག་ག་འོ་དེ་གི་གནས་སྟངས་དེ་ག་ནས་ཡོད་པ་འོ་དེ་གསུང་གི་ཡོད་རེད། ད་56་ལོ་བོད་རང་སྐྱོང་གྲ་སྒྲིག་ཨུ་ཡོན་ལྷན་ཁང་དབུ་བརྙེས་སྐབས་ཀྲུང་དབྱང་སྐུ་ཚབ་ཚོགས་པའི་ཚོགས་གཙོ་དང་ཚོགས་གཙོ། ཀྲུང་དབྱང་ཆབ་སྲིད་ཅུས་ཀྱི་ཨུ་ཡོན། རྒྱལ་སྲིད་སྤྱི་ཁྱབ་ཁང་གི་ཙུང་ལི་གཞོན་པ་དམག་སྤྱི་ཆེན་མོ་ཁྲེན་ཡེ་ནས་ལྷ་སའི་ཏང་གི་མཐོ་རིམ་ལས་བྱེད་པའི་བཞུགས་མོལ་ཚོགས་འདུ་ཞིག་གི་ཐོག་ཀྲུང་དབྱང་ལ་གྲོས་འཆར་བཏོན་ནས་ལྷ་ས་གྲོང་ཁྱེར་ལྟེ་བར་བྱས་ཏེ་སོ་སོར་མཚོ་སྔོན་དང་ཀན་སུའུ། སི་ཁྲོན་དང་ཡུན་ནན་བཅས་ཁྱིམ་མཚེས་ཞིང་ཆེན་གྱི་ཁོངས་སུ་གཏོགས་པའི་ཤར་རྒྱུད་བོད་ཁུལ་ཁག་དང་བོད་རང་སྐྱོང་ལྗོངས་མཉམ་འབྲེལ་བྱས་ནས་གཅིག་གྱུར་གྱི་རང་སྐྱོང་ཞིག་འཛུགས་རྒྱུའི་སྙན་སེང་ཞུས་ཆོག་ཅིང་། དེས་བོད་རིགས་ཡོངས་ཀྱི་ཡར་ཐོན་དང་གོང་འཕེལ། བོད་ཀྱི་མཛའ་གྲོགས་མཐུན་སྒྲིལ་དང་རྒྱལ་ཁབ་ཧྲིལ་པོའི་གཅིག་གྱུར་དང་སྲ་བརྟན་བཅས་ཡོང་བ་ཚང་མར་ཕན་ཐོགས་འབྱུང་གི་རེད་ཟེར་གླེང་མྱོང་ཟེར། ད་1956་ལོ་བོད་རང་སྐྱོང་ཨུ་ཡོན་ཚོགས་ཁང་དབུ་བརྙེས་སྐབས་ཀྲུང་དབྱང་གི་སྐུ་ཚབ་ཚོགས་པའི་ཚོགས་གཙོ་ཞིག་འདུག་བ། ཀྲུང་དབྱང་ཆབ་སྲིད་ཅུས་ཀྱི་ཅུས་དེ་རེད་ཟེར། ཙུང་ལི་གཞོན་པ་དམག་སྤྱི་ཆེན་པོ་ཁྲེན་ཡེ་ཟེར་དེ་གིས་ལྷ་ས་གི་མཐོ་རིམ་མི་སྣའི་ཚོགས་འདུ་ཞིག་ལ་སྐབས་ལ་ད་ལྷ་ས་ལྟེ་བར་བྱས་པའི་དེ་བོད་ཀྱི་དེ་ག་ད་མངའ་སྡེ་དེ་ས་ཆ་ཚང་མ་ལ་ཡུན་ནན་སི་ཁྲོན་ཀན་སུའུ་དེ་ཆ་ཚང་མཚོ་སྔོན་བྱས། ཨ་ནི་གཅིག་ལ་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་བརྟན་སྲུང་དང་དེ་མང་པོ་ཞིག་ཡོང་གི་རེད་ཞེས་ལབ་ཡོད་རེད། དེ་རྗེས་དེར་དོན་དེར་གྲོས་མོལ་བྱེད་ཆེད་ཀྲུང་དབྱང་གི་འབྲེལ་ཡོད་སྡེ་ཁག་ནས་ཤི་ཁམས་ཀྱི་དམར་དམག་རྒན་གྲས་བློ་མཐུན་སངས་རྒྱས་ཡེ་ཤེས་ཐེ་བའོ་ཟེར་གྱི་འདུག་ཆེད་བསྐོས་གནང་ནས་ཚོགས་ཆུང་སྒྲིག་འཛུགས་ཤིག་ཞིང་ལྗོངས་ལྔ་དང་འབྲེལ་ཡོད་དོན་དག་མཐུན་སྦྱོར་བྱེད་རྒྱུའི་གཏན་འཁེལ་གནང་བ་རེད། འོན་ཀྱང་རྗེས་སུ་རྒྱལ་ཁབ་ཡོངས་ཀྱི་སྲིད་ཇུས་གཡོན་ལྷུང་སོང་བར་བརྟེན་དོན་དག་དེ་ཡང་མཚམས་འཇོག་བྱུང་དགོས་པ་རེད། བྱས་ཙང་ད་དེ་རྒྱ་ནག་དབུས་གཞུང་ལ་ཆབ་སྲིད་ཀྱི་འགྱུར་བ་ཕྱིན་ན་བོད་ཀྱི་གནས་ཚུལ་ལ་རང་བཞིན་འགྱུར་གྱི་འདུག་བ། བྱས་ཙང་ད་ག་རེ་བྱས་པ་རེད། དེ་རྗེས་ལ་དོན་དངོས་ཐོག་གྲོས་མོལ་བྱས་ལ་ཁོ་ཚོས་གནས་ཚུལ་དེ་དང་འབྲེལ་བའི་ཐོག་ལ་ཀྲུང་དབྱང་གི་འབྲེལ་ཡོད་སྡེ་ཁག་དེ་འདྲ་ཅིག་བཙུགས་ནས་ཤི་ཁམས་ཟེར་ཤི་ཙང་དང་ཁམས་ཟེར་ག་རེ་ཡིན་ན་དེ་བཙུགས་རྗེས་དམར་དམག་རྒན་གྲས་ད་དེ་དུས་དེ་འདུག་བ། སངས་རྒྱས་ཡེ་ཤེས་ཟེར་ཁོ་རང་འགོ་བཙུགས་བྱས་འོ་དེ་འདྲ་བྱས་པའི་གནས་སྟངས་དེ་འདྲ་བྱུང་བ་རེད། ཚོགས་པ་དེ་ཚོགས་ཆུང་གི་སྒྲིག་འཛུགས་ལ་ཡིན་པ་ཡིན་ན་ལས་ད་དེ་རྗེས་ལ་ག་རེ་ཟེར་ན་གཡོན་ཕྱོགས་ཀྱི་སྲིད་བྱུས་དེ་ཤུགས་ཆེ་དྲགས་དུས་ད་ག་རེ་བྱས་པ་རེད་ཟེར་ན་ཨ་ནི་བྱུང་ཡོད་མ་རེད་བྱས་པ་རེད། འོ་ད་དེ་དེ་རེད། ད་ག་རེ་ཟེར་ན་སྲིད་བྱུས་ཟེར་དེ་སྐབས་རེ་ས་གནས་ནས་མ་འགྲིག་པ་ཡིན་ན་འགྱུར་བ་བཏང་ཡ་ཅིག་སྐབས་རེ་ཡང་མགོ་ཡ་ནི་མ་སྦོ་ལུག་ར་མ་ནི་རྐུབ་ནས་ཨ་ནི་གྱོང་མ་ཕབ་མཁན་དེ་རེད་འདུག་བ། དེ་རེད། ད་1980་ལོར་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བོད་རིགས་ལས་བྱེད་པ་ཁག་ཅིག་གིས་མི་དམངས་མཉམ་འགོད་ཀྱིས་ཀྲུང་དབྱང་གི་འབྲེལ་ཡོད་སྡེ་ཁག་ལ་ཡི་གེ་ཕུལ་ཐོག་ཀྲུང་དབྱང་ལ་ཞུས་ནས་རབ་ཡིན་ན་བོད་ཁུལ་ཡོངས་རྫོགས་གཅིག་གྱུར་ཡིན་པའི་བོད་རིགས་རང་སྐྱོང་ལྗོངས་གཉིས་ཏེ། ནུབ་བོད་བོད་ལྗོངས་དང་ས་བོད་རང་སྐྱོང་ལྗོངས་དང་འདྲ་བར་ཤར་བོད་རང་སྐྱོང་ལྗོངས་འཛུགས་གནང་ཡོང་བ་རེ་འདུན་ཞུས་ཡོད་པ་རེད། ད་80་ལོ་ལ་1980་ལོ་ཀན་སུའུ་ཞིང་ཆེན་གྱི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བོད་རིགས་ལས་བྱེད་པ་ཁག་ཅིག་གིས་ཨ་ནི་ས་ཡིག་བརྒྱབ་བྱས་ག་རེ་བཏང་པ་རེད་ཟེར་ན་ཀྲུང་དབྱང་གི་སྡེ་ཚན་ཁག་ལ་ད་རབ་བྱུང་ན་བོད་ཁུལ་ཡོངས་རྫོགས་གཅིག་གྱུར་ཡིན་པའི་བོད་རིགས་རང་སྐྱོང་ལྗོངས་གཉིས་ཏེ་ཟེར་བ་ད་གཉིས་ཏེ་ནུབ་བོད་རང་སྐྱོང་ལྗོངས་དང་འདྲ་བར་ཤར་བོད་རང་སྐྱོང་ལྗོངས། ད་ནུབ་བོད་ཟེར་ད་ལྟ་བྱས་ཡ་ལྷ་ས་རང་སྐྱོང་ལྗོངས་ཡིན་གྱི། ད་འདི་གཞན་པ་འདི་མར་ཤར་ཕྱོགས་ནས་རང་སྐྱོང་ལྗོངས་གཅིག་འདུག་ཟེར་རོགས་ཞེས་ལབ་པ་རེད། གཅིག་གྱུར་གྱི་བོད་རིགས་རང་སྐྱོང་ལྗོངས་འཛུགས་རྒྱུ་དེ་བོད་ཁུལ་ཆེན་པོ་ཟེར་བའི་གནད་དོན་ལ་འབྲེལ་ཡོད་མི་སྣས་དེ་ནི་དེང་སྐབས་ཕྱི་རྒྱལ་དུ་སྡོད་པའི་བོད་རིགས་ཀྱིས་བཏོན་པའི་ལྟ་བ་ཡིན་པའི་ངོས་འཛིན་གནང་གི་ཡོད། དེ་ནི་རྦད་དེ་གོ་ནོར་ཆེན་པོ་ཐེབས་པ་ཞིག་ཡིན་ཅིང་དོན་དངོས་ཐོག་དེ་ནི་སྔ་ས་ནས་ཡོད་པ་རེད། དེའི་ཐད་ཕྱོགས་ཁག་གི་མི་སྣར་ཡང་དགོངས་འཆར་མི་འདྲ་བ་ཡོད་ཅིང་པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོས་བོད་ལྗོངས་སོགས་བོད་ཁུལ་དུ་རོགས་སྐྱོབ་བྱེད་པའི་ཐེབས་རྩ་ལྷན་ཚོགས་འཛུགས་སྐབས་གཅིག་གྱུར་གྱི་བོད་རིགས་རང་སྐྱོང་ལྗོངས་འཛུགས་རྒྱུའི་རེ་འདུན་ནི་ཚུལ་ལུགས་དང་མཐུན་པ་ཞིག་རེད། དེ་ནི་ཆ་རྐྱེན་འཛོམས་མིན་གྱི་གནད་དོན་ཞིག་ཡིན་པ་ལས་ཕྱི་བཤོལ་བྱེད་པའམ་ལོག་སྤྱོད་ཟེར་བའི་གནད་དོན་གང་ཡང་མེད་ཅེས་གསུངས་པ་རེད། ད་འདིའི་ཐོག་ལ་བོད་ནས་ཡང་ཁོང་རྣམ་པ་གིས་དཀའ་ལས་མང་པོ་བརྒྱབ་འདུག་བ། བྱས་ཙང་གཅིག་གྱུར་གྱི་བོད་རང་སྐྱོང་ལྗོངས་ཟེར་ཏེ་རང་སྐྱོང་ལྗོངས་འཛུགས་རྒྱུ་དེ་བོད་ཁུལ་ཆེན་པོ་ཟེར་བའི་ད་དེ་བོད་ཆེན་པོ་ཟེར་རེད་ཟེར་བའི་གནད་དོན་སྐོར་ལ་འགའ་ཤས་ཀྱི་འབྲེལ་ཡོད་མི་སྣ་གིས་བཤད་ཀྱི་ཡོད་རེད། དེ་གསུང་དུས་དེ་ག་རེ་རེད་ཟེར་ན་དེང་སྐབས་ཕྱི་རྒྱལ་དུ་ཡོད་པའི་བོད་རིགས་ཀྱིས་བཏོན་པའི་ལྟ་བ་ཡིན་པའི་ངོས་འཛིན་གནང་གི་ཡོད་རེད། དེ་རྦད་དེ་ནོར་འཁྲུལ་ཆེན་པོ་ཞིག་རེད་བ་རེད། དོན་དངོས་ཐོག་དེ་སྔ་ས་ནས་ཡོད་ཡོད་པ་གཅིག་བྱས། དེའི་དེ་ཕྱོགས་ཁག་མི་སྣར་ཡང་དགོངས་འཆར་མི་འདྲ་བ་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། བོད་ལྗོངས་ཁུལ་དུ་རོགས་སྐྱོབ་བྱེད་པའི་ཐེབས་རྩ་ལྷན་ཚོགས་བཙུགས་པའི་ནང་ལ་པཎ་ཆེན་རིན་པོ་ཆེ་གིས་ད་དེ་གངས་རྒྱན་ཀུང་སི་ཟེར་ཏེ་ཐེབས་རྩ་དེ་བཙུགས་གནང་བའི་སྐབས་ལ་ཡིན་གྱི་རེད། གཅིག་གྱུར་གྱི་བོད་རིགས་རང་སྐྱོང་འཛུགས་རྒྱུའི་རེ་འདུན་ནི་ལུགས་དང་མཐུན་པ་ཅིག་རེད། ང་ཚོ་བོད་ཚང་མ་རང་སྐྱོང་གཅིག་གི་འོག་ལ་དགོས་ཡས་དེ་ལུགས་དང་མཐུན་པ་ཅིག་རེད་ཟེར་བ། དེ་ནི་ཆ་རྐྱེན་འཛོམས་མིན་གྱི་གནད་དོན་ཞིག་ཡིན་པ་ལས་ཕྱིར་བཤོལ་བྱེད་པའམ་ལོག་སྤྱོད་ཟེར་བའི་གནད་དོན་དང་འབྲེལ་བ་ཅི་ཡང་ཡོད་མ་རེད། ད་ལྟ་ཆ་རྐྱེན་འཛོམས་མ་འཛོམས་ཀྱི་གནད་དོན་རེད་པ། དེ་ཨ་ནི་བའི་ལོག་སྤྱོད་པ་རེད་ཟེར་བྱས་དེ་འདྲས་ཟེར་གྱི་གནད་དོན་རྩ་བ་ཉིད་ནས་མ་རེད་ཅེས་གསུངས་སོ་ཟེར། དོན་དེ་བོད་རིགས་ཀྱི་འཐུས་ཚབ་མི་སྣ་མང་པོས་ཡི་རངས་ཞུས་ཡོད་ལ་ང་རང་སྒེར་ནས་ཀྱང་རྦད་དེ་ཡི་རངས་ཞུ་མྱོང་ཡོད་བྱས་པ་རེད། ཅེས་སོགས་བློ་སྟོབས་ཆེན་པོའི་སྒོ་ནས་གནད་ལ་འཁེལ་བའི་འགྲེལ་བརྗོད་གནང་འདུག་ཟེར། ད་དེ་ཁོང་རང་གིས་གསུངས་པ་ཅིག་ཡིན་ས་རེད། འོན་ཀྱང་ཆོས་ཕྱོགས་ནས་བཤད་ན་ཁོང་ནི་སྡིག་ཅན་ཞིག་ལ་ངོས་འཛིན་མ་ཞུ་ཐབས་མེད་རེད། གང་ཟེར་ན་ཁོང་གི་ཀུན་སློང་ལ་སྐྱོན་མེད་ན་ཡང་བྱ་བ་ལག་ལེན་གྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་སྟོང་གཏོང་མཁན་དང་བོད་མི་འབུམ་ཕྲག་མང་པོའི་ཚེ་སྲོག་འཕྲོག་པའི་ཉེས་ཅན་རྒྱ་དམར་བོད་ནང་ཐོག་མར་ཡོང་སྐབས་ལམ་རྒྱུས་དང་མཐུན་འགྱུར་བྱེད་མཁན་གཙོ་བོའི་གྲས་ཤིག་ཆགས་ཡོད་ས། ད་སྡོམ་འདི་ག་རེ་རེད་ཟེར་ན་ད་ཆབ་སྲིད་ཀྱི་ལངས་ཕྱོགས་སྟེང་ནས་ཁོང་རང་འདི་འདྲ་ཞིག་རེད། ཡིན་པ་ཆོས་ཕྱོགས་ཀྱི་ཐོག་ནས་བྱས་ན་ཁོང་མི་སྡིག་ཅན་ཞིག་ལ་ངོས་འཛིན་མ་ཞུ་ཐབས་མེད་རེད། ག་རེ་ཡིན་ཟེར་ན། ད་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཟེར་གི་རེད། ཁོང་ཀུན་སློང་ལ་སྐྱོན་ཡོད་པ་མེད་ན་བྱ་བ་རང་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་གཏོང་མཁན་བོད་མི་འབུམ་ཕྲག་མང་པོའི་གི་ཚེ་སྲོག་བོད་མི་མང་པོ་བསད་མཁན་གྱི་རྒྱ་མི་ད་རྒྱ་འགོག་དེ་ཚོ་རྒྱ་དམར་ས་རྒྱ་དམར་བོད་ནང་ཐོག་མར་ཡོང་སྐབས་ལམ་རྒྱུས་དང་མཐུན་འགྱུར་བྱེད་མཁན་གཙོ་བོ་གི་གྲས་ཤིག་ད་འབའ་བ་ཕུན་ཚོགས་དབང་རྒྱལ་རེད། དེ་ཡིན་དུས་ད་དེ་ནོར་འཁྲུལ་དེ་ཁས་ལེན་བྱེད་དགོས་རེད་ཟེར་བ་ད་མདོར་ནས་བཤད་ན། འོ་ལགས་སོ། ད་དེ་རིང་དེ་ཙམ་ཡིན། ད་དེའི་ཐོག་ནས་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་ག་རེ་ག་རེ་གསུངས་འདུག་ཨ་ནི་དེའི་ནང་ལས་མཁྱེན་དགོས་ཡ་དེ་འདས་པའི་ལོ་རྒྱུས་ནང་ད་1951་ཆིངས་ཡིག་དོན་ཚན་17་བརྒྱབ་ནས་བྱས་རྗེས་གང་ལྟར་བོད་ཡོངས་གཅིག་གྱུར་ཡིན་པ་དེ་ལྟ་བའི་སྒང་ལ་ཨ་ནི་གཙོ་བོ་དེ་རྔ་པ་ངག་དབང་འཇིགས་མེད་ལགས་ཀྱིས་གསུངས་པ་དེའི་རྗེས་ལ་སྡེ་དགེ་ཕྱོགས་ལ་དེ་འདྲས་བྱུང་འདུག་བ། འོ་འདུག་བྱས་ཨ་ནི་ད་རིམ་པས་ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་གི་དགོངས་གཞི་གཅིག་པ་ཡིན་པ་ད་ག་ནང་བཞིན་འབའ་བ་ཕུན་ཚོགས་དབང་རྒྱལ་ལགས་འོ་འདུག་བྱས་རྗེས་ཚང་མ་གི་ཁོ་ཡོང་སྟངས་གཅིག་གི་སྒང་ནས་ཡོད་བསྡད་པ་བྱས་ཙང་ད་འདི་འུ་ཕྱག་དེབ་དེ་ཧ་ཅང་གི་ཁོང་རང་གི་ཞིབ་ཕྲ་ཡག་པོ་ཞིག་ཚུགས་ཚུགས་བ། འོ་ལགས་སོ། ད་དེ་རིང་དེ་ཙམ་ཅིག་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།